ས་གནས་རྒྱལ་བསྟན་ཡོངས་རྫོགས་ཀྱི་ནི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་མི་ཕྱེད་དད་པའི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2145། བོད་ཟླ་12པའི་ཚེས་27། ཕྱི་ལོ་2019། ཟླ་2པའི་ཚེས་1ཉིན། ལོ་རྒྱུས་ཐོག་གི་དེ་ནས་དགེ་བཤེས་མའི་སྔགས་ཀྱི་གསན་བསམ་སློབ་གཉེར་གནང་བའི་ཕྱག་འཁྱེར་འབུལ་བའི་མཛད་སྒོ་འདིའི་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། གསང་ཆེན་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་དང་སྐྱབས་རྗེ་བླ་བུ་རིན་པོ་ཆེ། དམིགས་བསལ་སྐུ་མགྲོན་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་དམིགས་བསལ་སློབ་སྟོན་པ་ལྷ་ལྕམ་རིན་ཆེན་མཁའ་འགྲོ་མཆོག་དང་། དེ་ག་ནང་བཞིན་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་འགན་འཛིན་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་མཆོག་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་གཙོ་དགའ་ལྡན་ཆོས་གླིང་གི་མཁན་རིན་པོ་ཆེ་མཆོག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་མཆོག་ཨ་ནི་དམིགས་བསལ་དེ་རིང་མགྲོན་གྱི་གཙོ་བོ་དམིགས་བསལ་དེ་ནས་དགེ་བཤེས་མ་ཕྱག་འཁྱེར་བཞེས་མཁན་དགེ་བཤེས་མ་རྣམ་པ། དེ་དང་ཕྱོགས་མཚུངས་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་འདུས་མང་། ཨ་ནི་དེ་ག་ནང་བཞིན་གྱི་འདི་ལ་གལ་ཆེ་དོན་ཆེ་ལ་དགོངས་ནས་ཆེད་ཕེབས་གནང་བའི་གསར་འགོད་པ་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཐོག་མའི་ཆ་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས་དེ་རིང་གི་ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལས་རིམ་དང་པོ་དེ་ང་ཚོ་ཆུ་ཚོད་9པའི་ཐོག་ལ་ཚང་འཛོམས་གནང་ཡ་དེ་གྲུབ་པ་བྱས། ལས་རིམ་གཉིས་པ་དེ་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་འབུལ་བ་དང་རྟེན་གཙོ་ཁག་གི་མདུན་དུ་གནས་སྣང་ས་ཞལ་ཁ་ཕྱེ་ཡ་དེ་བྱས། དེའི་རྗེས་ཀྱི་མཛད་རིམ་གསུམ་པ་དེ་གསོལ་འདེབས་བྱིན་ཅན་གང་བློ་ངོས་སོང་ནས་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་ཡས་ཀྱི་མཛད་རིམ་གསུམ་པ་དེ་གྲུབ་པ་ཡིན། ད་དེ་ནས་ང་ཚོས་སྐབས་སུ་བབ་པ་ལས་རིམ་སྤྱི་ཡོངས་ཀྱི་ལས་རིམ་ཐོག་ལ་རེ་རེ་བཞིན་དུ་མ་འགྲོ་སྔོན་ལ། གནས་ཚུལ་བརྒྱུད་རིམ་དང་འབྲེལ་བའི་གི་གནས་ཚུལ་ཁ་ཤས་ཅིག་ངོ་སྤྲོད་དང་ཨ་ནི་གསལ་བཤད་ཞུ་ཡ་གི་ཨ་ནི་བཀའ་འཁྲོལ་ཞུ་གི་ཡོད། ད་རྩ་བའི་ཆ་ལ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བླ་ན་མེད་པའི་ཐུགས་རྗེའི་གཟིགས་པ་འཕྲིན་ལས་དེའི་འོག་ནས་བཙན་བྱོལ་གྱི་གནས་བབ་ཐབས་སྐྱོ་པོ་དེ་འདྲའི་ཅིག་གི་སྐབས་སུ་ལ། དངོས་གནས་དྲང་གནས་ཀྱི་བསམ་ཡུལ་ལས་འདས་པའི་གི་ད་རླབས་ཆེན་མཛད་པ་དེའི་འོག་ནས། སངས་རྒྱས་ཀྱི་བསྟན་པའི་མེ་རོ་ད་ཧ་ལམ་ཚུལ་དུ་མེ་སྟག་ལྟར་ཤི་ལ་ཉེ་བའི་མཚམས་ནས་ཉམས་པ་སླར་གསོ་རླབས་ཆེན་པོ་ཅིག་གནང་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས། ད་དེའི་གནང་བ་དེ་ཡང་ཅིག་ཕྱོགས་རེ་ཙམ་དང་རགས་པ་རེ་ཙམ་མ་ཡིན་པ། སྤྱི་ཡོངས་ཀྱི་ཐོག་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དགོན་ཆོས་བརྒྱུད་ཀྱི་འདུས་སྡེ་ཁག་ཡིན་ན་རེད། དེ་ག་ནང་བཞིན་སྤྱི་ཚོགས་ཁག་དེ་ག་ནང་བཞིན་གཅིག་སློབ་གྲྭ་ཁག་ཁྱོན་ཡོངས་ཀྱི་ད་བོད་པའི་གི་སྤྱི་ཚོགས་ནང་ལ་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་ཉམས་པ་སླར་གསོའི་གི་ལས་དོན་གྱི་ཐོག་ལ་ད་རླབས་ཆེན་གྱི་དགོངས་གཞི་རྒྱ་ཆེ་ལ་གཏིང་ཟབ་པ་ཞེ་པོ་ཅིག་གནང་ཡོད་པ་དེ་ཚང་མའི་གི་དྲན་ལམ་ལ་ཡོད་རེད་དྲན་གྱི་འདུག་ད་དེའི་ནང་ནས་ལས་རིམ་གལ་ཆེ་བ་གཅིག་དེ། སྔ་མོ་བོད་ལ་ཡིན་ན་ཨ་ནི་སྤྱིར་བཏང་བཙུན་མ་དེ་ཚོ་ལ་སློབ་གཉེར་བྱེད་ཡག་གི་གོ་སྐབས་ལྷག་པར་དུ་ཅིག་བོད་ལ་ཡིན་ན་བཙུན་མའི་དགོན་སྡེ་དེ་ཚོ་ཆེས་ཉུང་ཉུང་འདྲ་བོ་ཅིག་རེ་ཟུང་ཡོད་པ་ཡིན་ན་ཏོག་ཙམ་ཅིག་ད་སྒྲུབ་གྲྭ་གི་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་བཤད་གྲྭ་དང་དེ་ནས་གཞུང་ཆེན་མོའི་སློབ་གཉེར་བྱེད་ཡག་གི་གོ་སྐབས་མེད་པ་དེ་ཧ་ལམ་ཚོ་དེ་ད་གསལ་པོ་རེད་དྲན་འདུག་ད་གོང་དུ་ཞུས་པའི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དེའི་གི་འཇུག་པ་འདིའི་འོག་ནས་ད་ང་ཚོ་བཙན་བྱོལ་གྱི་གནས་བབ་ཐབས་སྐྱོ་པོ་དེ་འདྲ་ཅིག་གི་ནང་ནས། ད་རླབས་ཆེན་གྱི་དགོངས་གཞི་མང་པོ་ཡོད་པའི་ནང་ནས་ཡིན་ནི། བཙུན་མ་རྣམ་པ་ལ་གཞུང་ཆེན་མོའི་གི་སློབ་གཉེར་བྱེད་ཡག་གི་གོ་སྐབས་ཞེ་པོ་ཅིག་བསྐྲུན་ཡོད་རེད། དེ་འདྲའི་གི་གོ་སྐབས་བསྐྲུན་བཞག་པ་དེ་ཡང་གོང་ས་མཆོག་གི་ཐུགས་རྗེའི་དགོངས་གཞི་དེ་གི་དགོངས་གཞི་གང་ཡོད་པ་དེ་ཚོ་ད་ཆ་ཚང་བ་ཅིག་གྲ་མ་ཉམས་གྲུ་མ་ཞིག་པ་ལག་ལེན་བསྟར་ཐུབ་ཟེར་ཡས་དེ་སངས་རྒྱས་ཀྱི་མཛད་པ་གི་འཕྲིན་ལས་ལ་དེ་འདྲ་ཅིག་སྡོམ་རྒྱབ་ཁག་པོ་རེད་དེ། གང་ཐུབ་ཅི་ཐུབ་ཀྱིས་བོད་མིའི་སྒྲིག་འཛུགས་སྤྱི་ཡོངས་དང་ལྷག་པར་ཆོས་རིག་ལས་ཁུངས་ཀྱི་ཐོག་ནས་སྐབས་སྔ་ཕྱི་རིམ་པ་གི་ཐོག་ནས་དེའི་ཐོག་ཐུགས་ཁུར་གཟིགས་པ་རྒྱ་ཆེན་པོ་གནང་བཞག་ཡོད། དེ་དང་འབྲེལ་བའི་གི་རིམ་པས་གི་དེའི་གི་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་དགོངས་སྒྲུབ་ཡས་ཀྱི་ལས་རིམ་གྱི་ཐོག་ལ་ཨ་ནི་ བཙུན་མའི་ལས་འཆར་ཚོགས་པ་རེད། དེ་དང་འབྲེལ་ཡོད་འབྲེལ་ཆགས་མང་པོ་ཅིག་གིས་འབད་བརྩོན་གནང་བྱས། ལྷག་པར་དུ་དགེ་བཤེས་མ་རྣམ་པ་སོ་སོའི་ངོས་ནས་རང་འགན་རང་འཁྲི་གི་ཐོག་ནས་ད་འགན་ཁུར་བཞེས་ནས་གཞུང་ཆེན་མོའི་གི་བསླབ་པ་སློབ་གཉེར་ཆ་ཚང་བྱས། དགེ་བཤེས་མ་ཐོན། དགེ་བཤེས་མ་ཐོན་པ་ཙམ་གྱིས་མ་ཚད་པའི་ད་གསང་སྔགས་ཀྱི་གཞུང་ལ་མུ་མཐུད་ནས་སློབ་གཉེར་བྱས། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་བཀའ་དགོངས་ཡིན་པ་གཅིག་ནི་སྤྱིར་བཏང་ད་གནད་འགག་དེ་ཁོ་རང་བཞིན་ང་ཚོ་ཀྱི་བསླབ་པ་སློབ་གཉེར་གྱི་རིམ་པ་དེ་ང་ཚོའི་དམིགས་ས་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་འགྲུབ་ཡག་གི་གནས་སྟངས་དེ་ཡིན་དུས་ཙམ་པ་ལ། ཨ་ནི་གཞུང་ལ་ཅིག་ཕྱོགས་རིས་པ་དང་རགས་པ་ཙམ་མ་ཡིན་པ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་གཞུང་ཆེན་མོ་གི་སློབ་གཉེར་ཡིན་ན་མགོ་བསྡུས་དྲགས་ནས་ད་གཞུང་ཆེན་ཆ་ཚང་སློབ་གཉེར་བྱེད་ཀྱི་གོ་སྐབས་ཡོད་བསྡད་པ། དེ་ག་ནང་བཞིན་གྱི་ད་ལྟ་ང་ཚོའི་ནམ་རྒྱུན་གསུང་སྒྲོས་ཡོད་པ་ནང་བཞིན་ཅིག་གི་འདུལ་བ་ཀ་རི་ཀ་ནས་རྒྱུད་རྒྱལ་གསང་བ་འདུས་པའི་བར་གྱི་ལམ་ཉམས་ལེན་ཡོངས་སུ་རྫོགས་པ་ལ་བསླབ་པ་སློབ་གཉེར་བྱེད་དགོས་ཡ་དེ། ད་སངས་རྒྱས་ཀྱི་བསྟན་པའི་ཡོངས་སུ་རྫོགས་པ་དེ་ཀྱི་ཉམས་ལེན་གྱི་རིམ་པ་ལ་སྦྱར་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་དགོས་ནས་དེ་ཉམས་ལེན་གྱི་རིམ་པ་དེ་འགྲོ་དགོས་ཡ་ཅིག་ཁོ་རང་བཞིན་ཆགས་བསྡད་ཀྱི་དུས་ཙམ་པ་ལ། ཨ་ནི་གསང་སྔགས་གཞུང་ལ་སློབ་གཉེར་བྱེད་དགོས་ཡོད་པ་དེ་གོང་ས་ཆེན་པོའི་གི་བླ་ན་མེད་པའི་གི་དགོངས་གཞི་རེད། དེ་ནང་བཞིན་གྱི་ད་གསང་སྔགས་ཀྱི་གཞུང་ལ་སློབ་གཉེར་བྱེད་སའི་གི་ཅིག་མཐུན་རྐྱེན་ཟེར་ན་འདྲ། གོ་སྐབས་ཟེར་ན་འདྲ། དེའི་གི་སྡིངས་ཆ་དེ་གཙོ་ཆེ་ཤོས་དེ་ང་ཚོ་ད་བོད་ལ་ཡོངས་གྲགས་ཀྱི་གནམ་ལ་ཉི་ཟླ་གཉིས་དང་ས་རྒྱུད་གྲྭ་རྣམ་གཉིས་ཟེར་ནས་ད་ཁོ་རྒྱུན་ལྡན་ཁ་རྒྱུན་ལ་འཇགས་བསྡད་པ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་ཕྱོགས་གཅིག་ནས་གོང་ས་སྐྱབས་མགོན་ཆེན་པོའི་བླ་ན་མེད་པའི་གི་བཀའ་དགོངས་རེད། ཨ་ནི་རིམ་པ་གཉིས་པ་དེ་འབྲེལ་ཡོད་འབྲེལ་ཆགས་ཀྱི་འགན་འཁྱེར་མཁན་བཙུན་མའི་ལས་འཆར་ཚོགས་པ་དང་། དེ་ག་ནང་བཞིན་ད་དེ་འགན་འཁྱེར་མཁན་རྣམ་པ་ཚོའི་གི་ངོས་ནས་ཨ་ནི་དགེ་བཤེས་མ་རྣམ་པ་ལ་གསང་སྔགས་ཀྱི་གཞུང་ལ་སློབ་གཉེར་བྱེད་ཡས་ཀྱི་ད་གོ་སྐབས་མཐུན་སྦྱོར་འོ་དེ་འདྲ་ཅིག་ཨ་ནི་གྲྭ་ཚང་ད་ལྟ་གྲྭ་ཚང་ནས་གནང་དགོས་ཡས་ཀྱི་དེ་འདྲའི་གི་ཐུགས་སྣང་བཞེས་སྐོར་དང་ཨ་ནི་རེ་འདུན་ཤུགས་ཆེན་པོ་ཕེབས་པ་རེད། དེ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་གྲྭ་ཚང་ངོས་ནས་ད་ད་ལྟ་བར་དུ་ལ་ཅིག་དངོས་གནས་དྲང་གནས་ཀྱི་རྩ་བའི་རྒྱུད་སྟོད་གྲྭ་ཚང་གསང་སྔགས་ཀྱི་གདན་ས་ཆེན་པོ་ཅིག་རེད། དེའི་ནང་ལོགས་ལ་དམིགས་བསལ་གྱི་འདུལ་བའི་གི་ཁྲིམས་ཅིག་ཡོད་རེད། ལྷག་པར་དུ་དགེ་འདུན་གྱི་ནང་ཁྲིམས་ཆ་བཞག་ན་གསང་སྔགས་ཀྱི་གདན་ས་ད་ཅིག་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་ནས་ཚད་འཛིན་ས་གལ་ཆེ་ཤོས་ཅིག་གི་གྲྭ་ཚང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་དེ་ནས་ཅིག་ཆོས་འཆད་ཉན་ཡིན་ན་རེད། ཨ་ནི་བསླབ་པ་སློབ་གཉེར་བྱེད་ཡས་ཀྱི་ད་སྔོན་མའི་གི་འགྲོ་སྟངས་འདྲ་བྱས་པ་ཡིན་ན་ཁོ་བཅས་མཚམས་ངེས་ཅན་ཡོད་བསྡད་པ་ཅིག་རེད། ད་ཡིན་པས་ནི། ཕྱོགས་གཅིག་ནས་གོང་ས་ཆེན་པོའི་རླབས་ཆེན་གྱི་དགོངས་བཞེད་དེའི་གི་ཅིག་དངོས་གནས་དྲང་གནས་བཀའ་དགོངས་ལ་ཕྱར་བ་གྲུ་འདེགས་ང་ཚོས་གང་ཐུབ་ཅི་ཐུབ་ཞུ་དགོས་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དེ་ནི་མང་པོ་ཅིག་གིས་རེ་འདུན་གནང་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་དགག་བྱ་ལ་ནི་དགོས་པ་ཟེར་ཡས་ཀྱི་དཔེ་ལྟར། ཨ་ནི་ང་ཚོའི་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་དགོས་པ་གལ་ཆེན་པོ་མཐོང་བྱས་ནས་ད་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་གིས། ད་ལྟ་ཡི་དམ་གསང་བདེ་འཇིགས་གསུམ་གྱི་འཆད་ཉན་ཆ་ཚང་བཀའ་དྲིན་བསྐྱངས་ཡོད་རེད། དེ་ག་ནང་བཞིན་སྔགས་ཀྱི་སློབ་ཁྲིད་གནང་མཁན་དགེ་བའི་བཤེས་གཉེན་མཁས་གྲུབ་རྣམ་གསུམ་གྱིས་ད་ལོ་སྐོར་མ་གཅིག་རིང་ལ་དེ་ནི་སྔགས་ཀྱི་གཞུང་ཆེན་ཁག་གི་འཆད་ཁྲིད་ཆ་ཚང་བ་བྱས། ཨ་ནི་དགེ་བཤེས་མ་རྣམ་པ་ལ་ཨ་ནི་དེ་གནང་ཡག་གི་གོ་སྐབས་དེ་འདྲ་ཞིག་བསྐྲུན་ཡོད་རེད། དེའི་རིམ་པ་དེ་ངོ་སྤྲོད་དེ་འདྲ་ཞིག་ཞུ་བ་ཡིན། ད་དེ་ནས་དེའི་འོག་ནས་ད་ནི་ང་ཚོས་སྐབས་སུ་བབ་པ་རྩ་བའི་ཁ་སང་ང་ཚོས་འདིའི་གི་ག་ལ་བར་རྒྱུགས་སྤྲོད་ཀྱི་གྲོས་རིམ་གནང་བའི་སྐབས་སུ་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་བཀའ་གནང་ཟིན་པ་རེད། ལག་འཁྱེར་ཟེར་ཡས་དེ་གལ་ཆེན་པོ་གལ་མ་རེད། གཙོ་བོ་སོ་སོའི་རྒྱུད་བསླབ་པ་སློབ་གཉེར་ཡག་པོ་ཞིག་བྱས་ནས་མཐར་གཏུགས་ན་ང་ཚོའི་གི་གནད་འགག་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གོང་ས་མཆོག་གི་ཐུགས་རེ་དེ་རེད། སངས་རྒྱས་ཀྱི་བསྟན་པ་དངོས་གནས་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ཡོང་ཡག་གི་དོན་དག་དམིགས་ཡུལ་དེ་ཁོ་ན་ལ་དམིགས་པ་རེད། དེར་དམིགས་དུས་སངས་རྒྱས་བསྟན་པ་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་བྱེད་སྟངས་དེ་ཡང་། དེ་ནི་མངོན་པ་མཛོད་ལས་གསུངས་པ་ནང་བཞིན་གྱི། སྟོན་པའི་དམ་ཆོས་རྣམ་གཉིས་ལུང་དང་རྟོགས་པའི་བདག་ཉིད་བདེན་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས་བསྟན་པའི། དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ན། ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་དེ་རེད། དེ་གཉིས་དེ་ལུང་སྡེ་སྣོད་གསུམ་ནས་འཆད་ཉན་ལམ་བསླབ་པ་གསུམ་ནས་ཉམས་ལེན་བྱེད་ཡ་རེད་མ་གཏོགས་ཅིག་གི་ལག་འཁྱེར་ཟེར་ཡ་དེ་དེ་འདྲ་ལྟ་དུས་ཙམ་པ་གནད་འགག་ཆེན་པོ་གི་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི། དེ་རིང་ཁ་སང་ཡང་སྤྱི་ཚོགས་དང་ཡུལ་དུས་དང་བསྟུན་དགོས་ཡིན་དུས་ཙམ་པ་ལ་ཡང་དེ་མཚམས་རེ་ཡང་། སྔོན་མ་དེ་བཀའ་གནང་ཡས་ཀྱི་ཡོད་རེད། ཡུལ་ཆུ་ནས་དེ་ནས་ཐར་ནས་ག་རེ་ཟེར། གཙང་ཆུ་ནས་ཐར་ནས་ཡུལ་ཆུ་ལ་མ་ཐར་བསྡད་པའི་བཟོ་འདྲ། མཚམས་རེ་ཡང་དེ་འདྲའི་ཅིག་ཡང་ཕྱག་ལས་གནང་བའི་སྐབས་སུ་ལ་འགག་བསྡད་ཡས་ཀྱི་དེ་འདྲའི་གནས་སྟངས་དེ་འདྲའི་འཕྲལ་ལ་ཕྲན་བུ་ཡོང་ཡོད་པའི་བཟོ་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་དེ་ནི་སྔགས་ཀྱི་ཕྱག་འཁྱེར་དེ་འདྲའི་ཅིག་གནང་དགོས་རེད། གནང་རོགས་གྱིས་ཟེར་ནས་འབོད་སྐུལ་སྔ་རྗེས་བྱུང་བ་རེད། དེའི་ཐོག་ལ་ང་ཚོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཐོག་ནས་དེ་ནི་རབ་དང་རིམ་པའི་བཀའ་བསྡུར་བྱས། ཨ་ནི་མཐའ་མའི་གི་ཅིག་ལག་འཁྱེར་གྱི་བརྒྱུད་རིམ་ག་འདྲ་དེ་ཐོག་ནས་གནས་སྟངས་ག་འདྲ་ཕྱོགས་ནས་གནས་ཚུལ་ག་འདྲ་ཕྱོགས་ནས་སྤྲད་དགོས་ཡོད་མེད་དེ་སོགས། དེ་ནས་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་བཀའ་རྒྱ་སྔ་རྗེས་བར་གསུམ་དུ་ལམ་སྟོན་ཆ་ཚང་ཞུས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་དེ་རིང་ང་ཚོ་དེ་དགའ་བཞིན་སྤྲོ་བཞིན་པའི་ངོས་ནས་གྲྭ་ཚང་ངོས་ནས་སྔགས་ཀྱི་ཕྱག་འཁྱེར་དེ་འབུལ་ཡག་གི་ལས་རིམ་དེ་འདྲ་ཅིག་ཡིན། དེའི་རྩ་བ་གི་ད་ གཤམ་ལ་ད་ལྟ་སྐུ་མགྲོན་གལ་ཆེ་བ་མང་པོ་ཅིག་གིས་བཀའ་སློབ་ཡོད་དུས་ཙམ་པ་ལ། བརྒྱུད་རིམ་ད་ཕྲན་བུ་ཅིག་ངོ་སྤྲོད་ཞུ་ཡ་མ་གཏོགས་མང་པོ་ཅིག་ཉ་རེ་ཀུ་རེ་ཅིག་ཞུ་གི་མིན། དེ་ནས་ད་དེའི་བར་དུ་ང་ཚོ་ཅིག་ཁོང་རྣམ་པ་བཞུགས་ས་དེ་ཏོག་ཙམ་འདི་གླིང་ནང་ལོགས་མེད་དུས་ཙམ་པ་ལ། དཔེ་ཁྲིད་དེ་དེ་ཚོའི་སྐབས་ལ་ཕར་ཕེབས་དགོས་ཡ་དེ་ཚུར་ཕེབས་དགོས་སྐུ་མཉེལ་པོ་དེ་བྱུང་ཡོད་རེད་དེ། ད་ཡིན་ནའི་ཁོ་དཀའ་ལས་རྒྱབ་ས་དེ་རྒྱབ་ས་མ་ནོར་བ་ཅིག་དངོས་གནས་དྲང་གནས་བསླབ་པ་སློབ་གཉེར་དང་དེ་ནས་ཀྱེ་ཆོས་ཀྱི་དོན་ལ་ད་ལུས་སྲོག་བློས་བཏང་ཡ་གི་དེ་འདྲའི་ལུས་ལོངས་སྤྱོད་སྐྱེས་པ་དང་ད་བློས་བཏང་ཡ་གི་དེ་འདྲའི་ཁོ་མིག་དཔེ་བཟང་པོ་ཡོད་བསྡད་པ་རེད། དེ་འདྲའི་དོན་དུ་གང་ལྟར་ཆོས་ཉམས་ལེན་དང་དེ་འདྲའི་གི་ཀྱེ་བསླབ་པ་སློབ་གཉེར་གྱི་དོན་དག་ལ་དཀའ་ལས་ག་ཚོད་བརྒྱབ་ཡོད་ན་དེ་ཁོ་དོན་དང་ལྡན་པ་ཅིག་བསོད་ནམས་བསགས་ཡ་གི་གཞི་རྩ་ཆགས་ཡ་ཅིག་ཡིན་དུས་ཙམ་པ་ལ་དེ་ཙམ་གྱིས་གནད་འགག་མི་འདུག་བསམ་བསམ་ཞིག་འོ་དེ་འདྲ་ཅིག་བྱུང་། ད་དེ་ནས་དམིགས་བསལ་གྱི་ད་ལྟ་ཅིག་ཞུ་དགོས་ཡ་ཅིག་ལ། ད་ང་ཚོས་དེ་རིང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བྱས་ནས་གོང་ས་མཆོག་གི་ཐུགས་རེ་དེ་འདྲ་ཅིག་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། དགོངས་གཞི་རེད། དེ་ག་ནང་བཞིན་ང་ཚོས་ད་བཙུན་མའི་ལས་འཆར་ཚོགས་པ་དང་དགེ་བཤེས་མའི་དོ་དམ་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ངོས་དེ་དང་འབྲེལ་ཆགས་པའི་གི་ད་མང་པོ་ཅིག་གིས་ཕྱར་གྲུ་མཉམ་འདེགས་འདྲ་པོ་ཅིག་གནང་བྱས་ནས། ཨ་ནི་དགེ་བཤེས་རིམ་པས་ཐོན་ཡག་དང་དེ་ནི་ད་སྔགས་ཀྱི་སློབ་གཉེར་བྱུང་ཡག་ཆ་ཚང་བརྒྱུད་རིམ་དེ་འདྲ་ཅིག་ཐོག་ནས་བྱུང་བསྡད་དུས་ཙམ་པ་ལ། མཐའ་མའི་གི་འདིའི་གི་ཅིག་དངོས་གནས་དྲང་གནས་ཀྱི་ང་ཚོའི་ལས་རིམ་དེ་འདྲ་ཅིག་བབས་ཐུབ་ཡག་དེ། མཐའ་མའི་གི་སྡོམ་བྱ་བ་ན། ད་གོང་ས་སྐྱབས་མགོན་ཆེན་པོའི་གི་མཛད་པ་འཕྲིན་ལས་བཀའ་དྲིན་ཉག་གཅིག་ལ་བརྟེན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདིའི་བརྒྱུད་ནས་ངས་འབོད་སྐུལ་ཚིག་གཅིག་ཞུ་བ་ན། མ་འོངས་པ་ལ་དགེ་བཤེས་མ་རྣམ་པ་ཚོས་ཀྱིས་ད་སོ་སོའི་གི་འཇིམ་པ་ལ་དམིགས་བསལ་གྱི་འགན་འཁྲི་ཆེན་པོ་ཅིག་ཡོད་བསམ་པའི་གི་གོང་ས་སྐྱབས་མགོན་ཆེན་པོའི་གི་ཐུགས་རེ་དེ་འདྲ་གནང་བཞག་པ་དེ། ད་དེ་ཐུགས་རེ་གནང་བཞག་ཡ་དེ་མང་པོ་ཅིག་ང་ཚོ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་སྤྲོ་བ་རྒྱས་པོ་བྱས་དང་དེ་ནས་ཅིག་གང་བྱུང་མང་བྱུང་ཅིག་ག་ལ་དགོས་རེད་ཅིག་ཁྲ་ཁྲ་སིང་སིང་གི་དེང་དུས་ཀྱི་ཅིག་དུས་རབས་21པའི་གི་ཅིག་བསམ་བློ་བཏང་སྟངས་མི་ཁ་ཤས་འགྲོ་སྟངས་དེ་བཞིན་དེ་འདྲའི་གི་སྤྲོ་བ་རྒྱས་པོ་བྱས་སྐད་ཆ་མ་རེད། ང་རང་ཚོས་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཨ་ནི་འཛིན་སྐྱོང་སྤེལ་གསུམ་གཞན་ལ་འཆད་སྤེལ་བྱེད་ཡ་སོ་སོའི་ཉམས་ལེན་བྱེད་ཡ་གི་ད་མཐའ་མའི་གི་སྡོམ་བརྒྱབ་ན་བབས་ས་དེར་བབས་བསྡད་དུས་ཙམ་པ་ཨ་ནི་མ་འོངས་པ་ལ་གནང་གི་རེད་ལ་ནི་ཨ་ནི་མ་འོངས་པ་དེ་གལ་ཆེན་པོ་རེད། གང་ལྟར་གོང་ས་སྐྱབས་མགོན་ཆེན་པོའི་གི་དེ་ནི་བཀའ་དྲིན་དང་ཐུགས་རེ་བསྐྱངས་བཞག་པ་དེ་དོན་ཐོག་ལ་འཁྱོལ་བ་ཅིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། དེ་ཅིག་ཞུ་གི་ཡོད། ཨ་ནི་ད་དེ་རིང་གི་ང་ཚོའི་གི་གྲ་སྒྲིག་གི་ལས་རིམ་འདི་ཚོ་ད་གྲྭ་ཚང་གི་ངོས་ནས་གང་ཐུབ་ཅི་ཐུབ་འདྲ་བོ་ཅིག་ད་རང་ནུས་གང་ཡོད་འདྲ་བོ་ཅིག་ང་ཚོ་ཅིག་ཚང་མ་མགོ་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ནས་བརྩིས་པའི་གི་དེ་ནི་ཅིག་ལས་ལ་ཞུགས་མཁན་གི་ད་ཕྱག་མཛོད་ཡིན་ན་རེད། དེ་ག་ནང་བཞིན་གི་ཅིག་འབྲེལ་ཡོད་ཚང་མ་གི་ཐོག་ནས་ཧུར་ཐག་འབད་ཐག་གང་ཐུབ་ཅི་ཐུབ་འདྲ་བོ་ཅིག་མཐུན་འགྱུར་ཞུས་ཡོད། དེ་གནད་འགག་འདྲ་བོ་ཅིག་ཆགས་འདུག་ད་ང་ཚོ་སྤྱིར་བཏང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མ་ཆོས་ཀྱི་ཕུང་པོ་84000གསུང་ཡ་དེ་རིགས་དང་རུས་དང་དབྱེ་བ་དང་ཆོ་འབྲང་གང་ཡང་མེད་པ་ཐོག་ནས་སོ་སོའི་གི་འཇོན་ན་བྱེད་ཀྱི་གོ་སྐབས་དང་སྡིངས་ཆ་ཅིག་བསྐྲུན་བཞིན་ཡོད་རེད། ད་ཡིན་ནའི་བོད་ལ་ཁོ་ལུགས་སྲོལ་དར་སྟངས་ཅིག་གི་ཆ་ནས་ཨ་ནི་དགེ་འདུན་ད་ལྟ་དགེ་འདུན་གྱི་འདུས་སྡེ་ཆེ་ཁག་ལ་ད་སློབ་གཉེར་གཞི་རྒྱ་ཆེན་པོ་ཡོད་བསྡད་པ་དང་གོང་དུ་ཞུས་པ་ནང་བཞིན་བཙུན་མའི་གི་སྡེ་ལ་དེ་ཙམ་གྱིས་ཨ་ནི་དར་སྲོལ་དུ་མེད་པ་དེ་ཡིན་དུས་ཙམ་པ་ལ་ད་དགོན་པ་གསར་པ་ཅིག་རྒྱག་འོང་དུས་ཙམ་པ་ལ་ག་རེ་ཡིན་ན་ཅིག་མཚམས་རེ་དེ་བ་ལ་ཅིག་འགོག་རྐྱེན་འཕྲད་ས་དང་ཡང་མཚམས་རེ་ཅིག་བློ་ཁོག་དང་བློ་སྟོབས་ཀྱིས་མ་འདང་བ་དང་ཅིག་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་ཨ་ནི་ཅིག་ད་གང་ཐུབ་ཅི་ཐུབ་ཀྱི་ཅིག་གྲྭ་ཚང་གི་དེ་རིང་དགེ་བཤེས་མ་གི་ད་ལོ་རྒྱུས་ཐོག་སྔགས་ཀྱི་གསན་བསམ་ཕྱག་ཆེན་འབུལ་བའི་གི་ལས་བུ་འདྲ་བོ་དང་དང་པོ་ཡིན་དུས་ཙམ་པ་ལ་རྣམ་པ་ཚོའི་གི་ངོས་ནས་ཅིག་རྗེས་སུ་ཡི་རང་དང་དགའ་བ་སྒོམ་ཡ་ཅིག་དང་མ་འོངས་པ་ལ་མུ་མཐུད་ནས་དེ་ནི་དགེ་བཤེས་མ་རིམ་པས་མཐོང་འོང་རེད། དེ་སོགས་མུ་མཐུད་ནས་ད་མི་ནི་ད་དགེ་བཤེས་མ་མཐོང་བ་ཙམ་མ་ཟད་པའི་དེ་ནི་བཙུན་མའི་འདུས་སྡེ་དེ་སོགས་ནས་མུ་མཐུད་ནས་བསླབ་པ་སློབ་གཉེར་བྱེད་ཡ་གི་ཅིག་སེམས་ཤུགས་དང་སྤོབས་པ་སྔར་ལས་ལྷག་སྐྱེ་ཐུབ་ཡ་གི་ཅིག་དེ་འདྲ་ཅིག་ཡོང་ཡ་གི་རེ་བ་དང་འབད་བརྩོན་ཞུ་གི་ཡོད། ཁ་གྲམ་ནས་ཞུ་ན་འགྲིག་ད་ཞུ་ན་འགྲིག་ཨ་ནི་ཁ་སང་ད་དཔལ་ལྡན་ སྟོད་བྱེས་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ད་ག་ནང་བཞིན་འདི་ཤེས་ཡོན་འགན་འཛིན་ཕྱག་རོགས་གནང་མཁན་རྣམ་པ་ཚང་མ་དང་། ཨ་ནི་འདི་ཕེབས་པའི་ཨ་ནི་དགེ་བཤེས་རྣམ་པ་ཚང་མ་ལ་ཨ་ནི་ཞོགས་པ་འཚམས་འདྲི་བདེ་ལེགས་ཞུ་བ་ཡིན། ད་དེ་རིང་ང་ཚོ་དངོས་གནས་དྲང་གནས་ད་ཅི་ཤེས་ཡོན་འགན་འཛིན་གསུངས་པ་ནང་བཞིན་ལོ་རྒྱུས་ནང་ནས་ནི་ལོ་རྒྱུས་རང་བཞིན་ལྡན་པའི་ནི་ཐེངས་དང་པོ་གོ་སྐབས་བཟང་པོ་དེ་འདྲ་ཞིག་བྱུང་བ་རེད། དེ་ད་ཐོག་མར་དེ་བྱུང་སྟངས་ག་འདྲ་རེད་ཟེར་ན། ད་དགེ་བཤེས་བཏང་ད་དགེ་བཤེས་བཏང་ད་འདི་ག་ཚོད་ད་མ་གཞི་བྱུང་སྟངས་བོད་ལ་ནི་བོད་ལ་ག་ཚོད་ད་བཙུན་མ་ལ་སློབ་སྦྱོང་དེ་ཚོ་ཞེ་དྲག་བྱེད་ཡ་ཡོད་མ་རེད། བོད་ལ་དགོན་པ་ཁག་ཚོ་སློབ་སྦྱོང་ཞེ་དྲག་བྱེད་ཡ་མེད་པ་བྱས། ཨ་ནི་དེ་ནས་རྒྱ་གར་ལ་ཚུར་ཕེབས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོན་པ་མང་ཆེ་བ་དེ་སློབ་སྦྱོང་བསྟི་གནས་ལ་བསྒྱུར། ཨ་ནི་ཁྱོད་རང་ཚོ་སྔོན་མ་ཡིན་ན་བཙུན་དགོན་ལ་དངོས་གནས་དྲང་གནས་བོད་ལ་བཙུན་མ་འདི་མཁས་པ་དོན་རེད་ཟེར་ཡ་དང་། འདི་དངོས་གནས་དྲང་གནས་ཀྱི་ཅིག་མཁས་དབང་རེད་ཟེར་ཡ་དེ་འདྲའི་ང་ཚོ་མཛུབ་གུ་བཙུགས་ཡ་དང་དེ་འདྲ་མི་འདུག་དེ་ཡིན་ཙང་ད་རྒྱ་གར་ལ་ཕེབས་ནས་ཚང་མ་ལ་གོ་སྐབས་དེ་ཨ་ནི་༸གོང་ས་མཆོག་གིས་མར་གནང་བ་ཡིན་ཙང་། ད་ཨ་ནི་བཙུན་དགོན་ཁག་ལ་སློབ་སྦྱོང་བྱས། ལོ་17 18སློབ་སྦྱོང་བྱས། ཨ་ནི་མཐའ་མ་དེ་ལ་དགེ་བཤེས་མ་ཡི་རྒྱུགས་སྤྲོད་འགྲོ། དགེ་བཤེས་མ་གི་ལག་ཁྱེར་ཐོབ། དེ་འདྲས་བྱས་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་དང་ཡག་པོ་ཞེ་པོ་ཅིག་བྱུང་རེད། དེ་སྤྱིར་བཏང་ནས་དེ་གཅིག་རེད། དེའི་སྒང་ལ་ཨ་ནི་ད་དགེ་བཤེས་བཏང་ཚར་ནས་ཨ་ནི་༸གོང་ས་མཆོག་ལ་ཡར་ཞུས་ནས་ད་སྔགས་ཀྱི་སློབ་སྦྱོང་བྱེད་ཡ་དེ་སྔགས་ཀྱི་སློབ་ཚན་དེ་ཚོ་༸གོང་ས་མཆོག་གིས་མར་བཀོད་སྒྲིག་བྱས། ཨ་ནི་སྒྲོལ་མ་གླིང་ལ་སློབ་སྦྱོང་བྱེད་ཤོག་ཟེར་འདི་གསུངས་པ་ནང་བཞིན་ཁྱོད་རང་ཚོ་གིས་ད་སྔགས་ཀྱི་སློབ་སྦྱོང་གྲུབ། ཨ་ནི་གྲུབ་ཚར་ནས་ད་ང་ཚོ་གི་ད་གཙོ་བོ་དེ་དགེ་བཤེས་མ་དོ་དམ་ལྷན་ཚོགས་ཀྱི་བསམ་བློ་འཁོར་བ་འདྲ་པོ་རེད། ང་ཚོ་བསམ་བློ་དེ་འདྲའི་ག་རེ་ཟེར་ན། ད་ཁོ་རང་ཚོ་དགེ་བཤེས་བཏང་དགེ་བཤེས་དེ་ཚོ་ལ་དགེ་བཤེས་ཀྱི་ལག་ཁྱེར་ཐོབ། དེ་ནས་ད་རྒྱུད་གྲྭ་སྟོད་གཉིས་ལ་ཕེབས་ནས་རྒྱུད་གྲྭ་སྨད་གཉིས་ལ་ཕེབས་ནས་ད་སྔགས་ཀྱི་ལག་ཁྱེར་ཐོབ་པ་ར། དེ་ནང་བཞིན་གྱི་བཙུན་མ་ཚོ་ལ་ཐོབ་པ་ཡིན་ན། ད་དགེ་བཤེས་ལ་གང་ཐོབ་པ་དེ་བཙུན་མ་ལ་ཐོབ་ཐང་གཅིག་པ་ཡོད་པ། ད་མི་ཚེ་འདི་ལ་ལག་ཁྱེར་དེ་ལས་ལྷག་པ་ཐོབ་ཡ་མེད་པ། སྔགས་རམས་ཀྱི་ལག་ཁྱེར་དང་ད་དགེ་བཤེས་ཀྱི་ལག་ཁྱེར་དང་སྔགས་རམས་ལག་ཁྱེར་གཉིས་ཀ་ཐོབ་དུས་དེ་ལས་ལྷག་པ་ཐོབ་ཡ་མེད་པ་བཟོ་འདྲ་པོ་ཅིག་འོ་འདུག་སེ་རེད། དེ་ཡིན་ཙང་ད་དེ་ནས་ང་ཚོ་བཙུན་མའི་ལས་འཆར་ལ་ཞུས། བཙུན་མའི་ལས་འཆར་གྱི་ལྕམ་སྐུ་ཞབས་དེ་དཔེ་ཡག་པོ་འདུག་ཟེར། ཨ་ནི་གཙོ་བོ་ལྕམ་སྐུ་ཞབས་རེད། ད་དཔེ་ཡག་པོ་འདུག་ཟེར་ནས་ད་ང་ཚོ་དགེ་བཤེས་མ་ཚོ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ཡ་ད་ཚོགས་འདུའི་སྒང་ལ་གྲོས་བསྡུར་བྱས་བྱས་བྱས་མཐའ་མ་དེ་ལ་ག་རེ་ཟེར་ན། ང་ཚོ་གི་གྲོས་དོན་འདྲ་བོ་ག་རེ་བྱུང་ཟེར་ན། རི་བོ་དགེ་ལྡན་པ་ལ་གསང་ཆེན་རྒྱུད་གྲྭ་སྨད་གཉིས་ཡོད་རེད། དེ་ཡིན་ཙང་དེ་གཉིས་གང་རུང་ནས་སྔགས་ཀྱི་ཕྱག་ཆེན་ཅིག་ཐོབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མིག་ཚད་འཛིན་བྱེད་ཡ་དང་ཡིད་ཆེས་བྱེད་ཡ་དཔེ་དེ་འདྲ་ས་ཡོད་མ་རེད། དེ་མིན་གྱི་ཅིག་མ་གཞི་ནས་དགོན་པ་གཞན་དག་གིས་སྔགས་ཀྱི་ལག་ཁྱེར་སྤྲད་ཡ་གི་ལུགས་སྲོལ་སོ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་རྒྱུད་གྲྭ་གཉིས་ནང་ནས་ཨ་ནི་ང་ཚོ་ད་ལྟ་འབྲེལ་བ་ཆེ་བ་དེ་ག་ཚོད་འབྲེལ་བ་ང་རང་ཚོ་ལ་ད་འབྲེལ་ཆེ་བ་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་འབྲེལ་བ་ཆེ་འདུག་གང་ཟེར་ན་དཔེ་ཁྲིད་དེ་ཞུ་རེད། ཨ་ནི་མཁན་རིན་པོ་ཆེ་ཙམ་དེ་འགྲེལ་པ་ཞེ་དྲག་དེ་ཞུ་དགོས་རེད། དཔེ་ཁྲིད་འདི་ཞུ་དགོས་རེད། འདི་སློབ་སྦྱོང་འདི་བྱས་པ་ཡིན་ཙང་འདི་ནས་ཕར་ཞུས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་ནས་ད་ང་ཚོ་གི་གྲོས་མཐུན་དེ་བྱུང་རེད། དེ་བྱུང་ནས་ང་ཚོ་དེ་ཚེ་བཅར་ནས་དེ་དུས་མཁན་རིན་པོ་ཆེ་ཞུ་མ་རེད། ད་ཕྱག་མཛོད་བརྒྱུད་ནས་ཞུ་རོགས་ལབ། གྲྭ་ཚང་གི་མཁན་རིན་པོ་ཆེ་དང་བླ་མ་དང་ཨ་ནི་སློབ་གཉེར་ལྷན་ཚོགས་ཚང་མ་ཞུ་རོགས་ལབ་ནས་ང་ཚོ་ཨ་ནི་ཕྱག་མཛོད་ཁང་ལ་བཅར། ཨ་ནི་ཕྱག་མཛོད་ཁང་ལ་བཅར་ཞུ་ལ་ཨ་ནི། སྙན་ཞུ་གཅིག་ཁོང་ལ་ཡག་པོ་འདུག་གསུངས། ནས་སྙན་ཞུ་བཙུན་མའི་ལས་འཆར་བརྒྱུད་ནས་སྙན་ཞུ་གཅིག་ཡང་ཕུལ། འདི་བྱས་ནས་ད་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་ད་བླ་མ་རེད། ནས་ད་ག་ནང་བཞིན་ཕྱག་ལས་གནང་མཁན་རྒྱུད་སྟོད་ཀྱི་ནས་སློབ་གཉེར་རྒན་ཕྱག་མཛོད་རྣམ་པ་ཚང་མ་གི་གྲོས་མཐུན་ལྷུག་པོ་བྱུང་ནས་མཐའ་དོན་དེ་ལ་ང་རང་ཚོ་ད་འདུག་སེ་གོ་སྐབས་བཟང་པོ་དེ་རིང་འདི་གོ་སྐབས་བཟང་པོ་དེ་ཐོབ་པ་རེད། ད་དངོས་གནས་དྲང་གནས་ཀྱི་སྤྱི་བཏང་བྱས་ན་ང་རང་ཚོ། ག་སོགས་རེད། ད་ཅིག་ལག་ཁྱེར་དང་དེ་ཚོ་དུ་སྤྱི་བཏང་བྱས་ན་གལ་ཆེན་པོ་ཟེར་ཞིག་མ་རེད་ཟེར། ཡིན་ན་དེང་དུས་དུས་ཚོད་ལ་ལྟོས་ཏེ་ལག་ཁྱེར་ཟེར་དེ་དཔེ་མི་སྲིད་གལ་ཆེན་པོ། གང་ཡིན་ཟེར་ན། ད་མགོ་སྐོར་གཏོང་མཁན་དང་རྫུན་མ་བཤད་མཁན་དེ་མང་པོ་ཞེ་པོ་ཅིག་ཡོད་ཙང་སྤྱི་ཚོགས་ནང་ལོགས་ལ། ཨ་ནི་དེ་འདྲའི་ལག་ཁྱེར་འདྲ་པོ་ཅིག་ཐོབ་པ་ཡིན་ན། ཨ་ནི་དེ་འདྲའི་དགོན་པ་ཚད་ལྡན་ཅིག་ནས་ལག་ཁྱེར་འདྲ་པོ་ཅིག་ཐོབ་པ་ཡིན་ན་མི་གིས་ཚད་འཛིན་བྱེད་ཡ་དང་ཡིད་ཆེས་བྱེད་ཡ། དེང་དུས་དུས་ཚོད་ལ་དཔག་པའི་དུས་རབས་21ལ་དཔག་པའི་ལག་ཁྱེར་དེ་ཞེ་པོ་ཅིག་གལ་ཆེན་པོ། དེ་གི་ཐོག་ནས་ལས་ཀ་ཆེན་པོ་བྱེད་ཐུབ་པ་ཡིན་ཙང་། འདུག་སེ་བྱས་ཡིན་ཙང་ང་ཚོ་གི་འབད་བརྩོན་ཆེན་པོ་བྱས། ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་དེ་རིང་འདུག་སེ་ཨ་ནི་རྣམ་པ་ཚང་མ་ལ་གོ་སྐབས་ཐོབ་པ་རེད། དེ་ཡིན་ཙང་ད་དེ་རིང་འདིའི་གོ་སྐབས་དེ་བརྒྱུད་ནས་གཙོ་བོ་ཨ་ནི་ཅིག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཨ་ནི་ང་ཚོ་དོ་དམ་ལྷན་ཚོགས་ཀྱི་ཆ་ནས་དགེ་བཤེས་མ་གི་ཚབ་བྱས། ཨ་ནི་ད་གང་ལྟར་བཙུན་མའི་ལས་བྱ་ཚབ་བྱས་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐྱབས་རྗེ་མཁན་རིན་པོ་ཆེ། དེ་རིང་འདི་མདོ་ཁམས་ལྷན་ཚོགས་ཀྱི་འགན་འཛིན་མཁན་རིན་པོ་ཆེ་མཆོག་དང་། ཨ་ནི་ཤེས་ཡོན་འགན་འཛིན། ཨ་ནི་ད་དགེ་བཤེས་རྣམ་པ་ཚོ་ཚང་མ་དེ་ལྷན་ཚོགས་ཀྱི་ཐོག་ད་དེ་རིང་ང་ཚོ་འདི་སང་ཉིན་ཨ་ནི་རྒྱུགས་སྤྲོད་དངོས་གཞི་ཡིན་ཙང་། ད་དེ་རིང་ང་ཚོ་ནམ་རྒྱུན་གྲྭ་ཚང་གི་རྒྱུགས་སྤྲོད་བྱེད་པའི་སྐབས་ལ་གྲས་ཀྱི་ཨ་ནི་ད་ག་ཚོད་ད་ང་ཚོ་ཕ་གིའི་རྒྱུགས་ཤོག་སྒང་ལ་མིང་རྒྱག་ཡ་ཡོད་མ་རེད་པ། ཨང་ཀི་འདི་རྒྱབ་དགོས་ཡོད་དུས་ཙང་ནས་དེ་རིང་ཨང་ཀི་ཕུལ་ཡ་ཅིག་བྱས། ཨ་ནི་ཨང་ཀི་འདི་དང་མིང་འདི་རྒྱུགས་སྤྲོད་ཚོགས་ཆུང་གིས་ཧ་གོ་གི་མ་གཏོགས། ད་གཞན་དག་རྒྱུགས་སྤྲོད་སྒང་ལ་ཁོ་རང་གི་ཨང་ཀི་འདི་ཐོག་དགོས་རེད་པ། ཨང་ཀི་འདི་གཏན་འབེབས་བྱེད་ཡག་གི་གྲས་གཏན་འབེབས་ད་གྲས་གྲས་ཟེར་བ་ལ་ཨང་ཀི་ད་གང་ཅི་འདི་གཏན་འབེབས་བྱེད་ཡག་གི་དུས་ཚོད་རེད། ཨ་ནི་འདི་སྔོན་ལ་ང་ཚོ་འདི་ག་ད་ཅིག་རྒྱུགས་སྤྲོད་ཀྱི་འགྲོ་སྟངས་ཀྱི་དཔེ་ཚད་ཅིག་ད་ཅིག་གསུང་ཡག་ལུགས་སྲོལ་རེ་ཅིག་ཡོད་རེད། འོ་དེ་ཡིན་སོང་ཙང་དེ་རྩིས་ཞིབ་འཇུག་བྱས། ད་རྩ་བའི་ད་མཁན་རིན་པོ་ཆེ་གསུངས་པ་དང་ཁོང་གཉིས་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་ད་ལྟ་སྐལ་བ་བཟང་པོ་ཞེ་དྲག་རེད། ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོ་ནའི་བཀའ་དྲིན་བརྟེན་ནས་བྱུང་བ་རེད་མ་གཏོགས་གཞན་དུས་ནམ་ཡང་བྱུང་ཡ་མེད་པ་ཞིག་ད་དེ་ང་ཚོ་གང་ཚང་མས་ཕྱི་གསལ་ནང་གསལ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ད་དེ་ཐུགས་ལ་འཇགས་བྱས་གཅིག་གལ་ཆེན་པོ་གཅིག་ཆགས་དགོས་རེད། ད་གཉིས་པ་དེ་སྤྱི་བཏང་འཛམ་བུ་གླིང་ནང་ལ་རེད། ང་ཚོ་བོད་མི་བོད་པ་ད་ཧི་མ་ལ་ཡའི་རི་རྒྱུད་བཅས་བོད་མི་བཅས་ད་ནང་ཆོས་བསྟི་གནས་ད་ཉུང་ཤས་ཤིག་རེད། འདི་སོང་ཙང་ད་ང་རང་ཚོ་ཨ་ནི་ཅིག་དགེ་བཤེས་པ་དགེ་བཤེས་དང་དགེ་བཤེས་མ་ཚང་མ་བོད་མཉམ་དུ་འགྲོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་པ་རེད། དེ་སྐུ་མདུན་གྱི་དགོངས་པ་གཙོ་བོ་གཅིག་རེད། བྱས་ཙང་ད་ང་ཚོ་གཡས་གཡོན་གཡས་སྐྱོར་གཡས་སྐྱོར་བྱས་ནས་རེད་པ། དེ་ནི་རྒན་ད་གཙོ་བོ་དེ་ནི་དཔེ་ཁྲིད་གནང་མཁན་དང་གོ་སྒྲིག་གནང་མཁན་དང་དེ་ཚོ་བཀའ་དྲིན་ཆེན་པོ་རེད། དེ་ཚོ་མི་ནི་ང་ཚོ་དེ་ནས་དེ་བྱེད་ཡ་ཅིག་གལ་ཆེན་པོ་རེད། ད་ང་ཚོ་ལ་རྒྱུད་སྟོད་གྲྭ་ཚང་ལ་ཨ་ནི་དེ་རིང་ཨ་ནི་བཙུན་མ་ཚོ་ལ་ཅིག་དེ་འདྲའི་ཕུལ་ཡ་དང་ད་ཁོ་ང་ཚོ་ལ་ཨ་ཁྱེད་རང་ཚོ་ལ་རོགས་རམ་ཞུ་ཡ་གི་གོ་སྐབས་ཐོབ་པ་དེ་དགའ་པོ་བྱུང་། དཔེ་དགའ་པོ་བྱུང་། ག་རེ་ཟེར་ན་སྤྱིར་བཏང་བུད་མེད་འཛམ་བུ་གླིང་ནང་ལོགས་ལ་མི་ཕྱེད་ཀ་བུད་མེད་རེད། ད་དེའི་ནང་ལོགས་ནས་ང་ཚོ་བོད་པ་ཉུང་ཤས་ཤིག་རེད། བྱས་ཙང་ད་གཅིག་ཕན་ཚུན་གཡས་སྐྱོར་གཡོན་སྐྱོར་བྱས་ན་ང་ཚོ་མི་རྒན་པ་ཚོ་ད་ཁོ་མི་ཚེ་གཅིག་རེད། ལོ་50་60་གི་མི་རེད། རེད་དེ་མི་རབས་ནས་མི་རབས་ལ་ང་ཚོ་བོད་མི་རིགས་ཀྱི་བསམ་བློ་བཏང་དགོས་དུས་ཙང་ནི་ད་འདི་གལ་ཆེན་པོ་ཞིག་ཆགས་ཡོད་རེད། ད་ཡུན་རིང་པོ་ལ་མ་སངས་རྒྱས་བསྟན་པ་གནས་ཚད་དེ་ལ་ལོ་5000་མཛོད་ནང་གསུང་གི་ཡོད་པ། ལོ་5000་ཡིན་པ། 500་ལོ་ཕྲག་10་ཡིན་པ། ད་ཕྱེད་ཀ་འགྲོ་ཚར་རེད། ད་དུས་ཚོད་ཞེ་དྲག་ཡོད་མ་རེད། ད་ཕྱེད་ཀ་མ་ཤེས། ལོ་500་མ་ཤེས། སངས་རྒྱས་བསྟན་པའི་གནས་ཚད་མཛོད་ནང་གི་ཚད་འདི་མ་ཤེས། 500་ལོ་ཕྲག་10་ཡིན་པ། 500་ལོ་ཕྲག་10་ཡིན་པ། ད་ཕྱེད་ཀ་འགྲོ་ཚར་རེད། ད་ཕྱེད་ཀ་མ་ཤེས། ད་དེའི་རིང་དེ་ལ་ཨ་ནི་སངས་རྒྱས་བསྟན་པ་འདི་མུ་མཐུད་ནས་གནས་ཡ་འདི་ད་དཔེ་ང་ཚོ་ང་ཚོའི་ལས་འགན་རེད། འགན་རེད། ད་སངས་རྒྱས་བསྟན་པ་འདི་འདི་ཡ་ལ་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་ནུས་པ་མང་པོ་སླེབས་དུས་ཙང་ནས་ད་བོད་པའི་བུད་མེད་ཀྱི་ཞལ་འདེབས་ཞུ་ཡ་གི་གོ་སྐབས་སླེབས་ཡོང་དུས། ཨ་ནི་ད་ང་ཚོ་གི་གཡས་སྐྱོར་གཡོན་སྐྱོར་བྱས་ནས་ཚང་མ་ཨ་ནི་ང་ཚོའི་ངོས་ནས་དེ་ག་འདུག་བྱས་ནས་དེ་ཕར་ཕྲན་བུ་བྱས་དེ་གོ་སྐབས་ད་ཚོད་ད་ཁོང་རྣམ་ཚོ་ཕུལ་ཐུབ་ཡག་གི་ཞུ་ཐུབ་ཡག་གི་གོ་སྐབས་བྱུང་ཟེར་ལ་དགའ་པོ་བྱུང་ཞིང་། ད་ལག་འཁྱེར་སྤྱིར་བཏང་དེ་གལ་ཆེན་པོ་གལ་མ་རེད་དེ། ད་ཡང་དེང་སང་དུས་ཚོད་ཟེར་ནས་ཁྱེད་ཚོ་གསུངས་པ་བྱས་དུས་ཚོད་ཟེར་ན་དཔེ་གལ་ཆེན་པོ་ཆགས་འདུག་ད་ང་ཚོ་ཡང་མ་དཔེ་དེང་སང་འགྲོ་དེ་མི་འདུག་ད་ལུང་པ་ཁ་ཤས་ནང་ལོགས་ལ། ཅིག་གོ་སྒྲིག་རུ་ཅིག་གོ་སྒྲིག་རུ་ཅིག་བྱེད་པའི་སྐབས་ལ་ཨ་ནི་ང་ཚོ་ཆོས་བཤད་མཁན་འདི་ཅིག་ཡོང་གི་ཡོད་ཟེར་ནས་ཨ་ནི་འདིའི་སློབ་སྦྱོང་ག་ནས་བྱས་པ་རེད། ལག་འཁྱེར་ག་རེ་ཡོད་རེད། ཁོས་འདི་ཡང་འདི་དྲིས་ཀྱི་འདུག་ད་ཕྱི་རྒྱལ་མགོ་སེར་པོ་ཚོ་ད་དེ་འདྲ་དྲི་མཁན་ཡོད་མ་རེད། འདི་ཤར་ཕྱོགས་ལ་ཡང་སིང་ག་པོར་ཟེར་སོ་ལོ་དང་མ་ལེ་ཤི་ཡ་སོ་ལོ་དེ་ཚོ་ལྟ་ན་ཡང་འདི་ལག་འཁྱེར་དགོས་ཀྱི་འདུག་ལག་འཁྱེར་དགོས་ཀྱི་འདུག་ལག་འཁྱེར་དེ་ཁས་ལེན་གྱི་འདུག་ད་འདི་ནང་ལོགས་ནས་རྒྱུད་གྲྭ་སྟོད་སྨད་ད་དེ་ཚོའི་སྔགས་ཀྱི་ཐོག་ལ་རྒྱུད་གྲྭ་སྟོད་སྨད་ཀྱི་ལག་འཁྱེར་ཡོད་པ་ཡིན་ན་ཚད་ལྡན་ཆགས་འགྲོ་གི་རེད། ད་ལྟ་བུ། རྒྱུད་གྲྭ་སྟོད་སྨད་འདི་ཁོ་སྔ་མ་ནས་ག་རེ་ད་ལྟ་རྒྱ་ནག་ནང་ནས་དོ་སྣང་བྱེད་མཁན་མང་པོ་འདུག་བོད་སྐད་དང་རྒྱུད་གྲྭ་སྟོད་སྨད་ཀྱི་སྔགས་ལ་དོ་སྣང་བྱེད་མཁན་དེ་འདྲ་མང་པོ་འདུག་ད་དེ་ཐེ་ཝན་ནང་དུ་ནི་ཡིན་པ་རེད། ཐེ་ཝན་ནང་དུ་ནི་ཡིན་པ་རེད། ཐེ་ཝན་གྱི་ཆོས་ཚོགས་ཆེན་པོ་དེ་འདྲ་ཡིན། ཡང་མ་འོངས་པ་ལ་ད་ལྟ་ང་ཚོ་མདོ་ཕྱོགས་ཀྱི་དེ་ཡིན། ཨ་ནི་སྔགས་ཕྱོགས་ཀྱི་རིག་པ་སླེབས་དུས་ཙང་ནས་རྒྱུད་སྟོད་གྲྭ་ཚང་གི་སྐྱབས་བཅོལ་ཞུ་གི་ཡིན་ཟེར་ཞིག་དེ་འདྲའི་མང་པོ་སླེབས་ཡོད། ཅི་ཟེར་ན་མ་འོངས་པ་ལ་རྒྱུད་སྟོད་ཀྱི་ལག་འཁྱེར་དེ་ཁོ་ཅིག་ཚད་ལྡན་ཆགས་ཡག་གི་རེ་བ་གཅིག་ཡོད་རེད། གཉིས་ནི་ང་ཚོ་ད་ལྟ་ཁྲི་ཐོག་ཁང་ནས་ མཁན་པོ་11་ནམ་རྒྱུན་ག་དུས་ཡིན་ནའི་ཁྲི་ཐོག་ད་ང་ཚོ་གཞུང་ཆེན་སློབ་གཉེར་བྱེད་མཁན་དེ་དེ་ཨ་ནི་ཅིག་ཡུ་ནི་ཝར་སི་ཊི་འདྲ་བོ་ཅིག་ད་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་ནས་ཨ་ནི་དེ་གའི་ལག་འཁྱེར་དེ་གའི་དེ་ཚད་ལྡན་ཆགས་ཡག་གི་ད་ཐབས་ཤེས་ཤིག་ཞུས་ཡོད། ད་འདི་ཞུ་ཡག་གི་ཐོག་ནས་རིམ་པ་འགྲོ་སོང་མང་པོ་ཞིག་བཏང་། ཨ་ནི་ལས་ཀ་མང་པོ་ཅིག་ད་ལོ་མང་པོ་ནས་འགོ་བཙུགས་པ་རེད། ད་ལྟ་བར་དུ་གྲུབ་འབྲས་ཐོན་ཡོད་མ་རེད། ད་ཡིན་ན་ད་ད་ལོ་འདི་ཉིད་ནས་ད་གཞི་ནས་གོམ་པ་རེ་ཅིག་བརྒྱབ་བྱས། ད་ཏོག་ཙམ་ཅིག་གཞུང་གི་དོ་སྣང་རོགས་བྱས་བྱས་ད་འདི་བ་ཅིག་སློབ་གཉེར་བྱེད་མཁན་ཚོ་གདན་ས་ཚོའི་ནང་ལ་ཨ་ནི་སློབ་གཉེར་ག་རེ་བྱེད་ཀྱི་འདུག་ཨ་ནི་ཡུ་ནི་ཝར་སི་ཊི་ཆགས་ཡག་ལ་ཨ་ནི་ག་རེ་ཆ་རྐྱེན་ག་རེ་ག་རེ་ཚང་འདུག་འདུག་ལྟ་མཁན་གྱི་གཞུང་རང་ནས་ཨ་ནི་མི་ཆེད་མངགས་བཙུགས་བྱས་ད་དེ་བལྟས་ཏེ་ལྟ་བ། ཡིན་པ་དེ་རེད་ས། བློ་གཅིག་ངོ་ཚོགས་པ་དེ་མ་ཡིན་པ་ཐལ། བློ་གཅིག་ངོ་ཚོགས་མ་ཡིན་པ་དང་རེད་པས། ནང་ལ་མོ་ད་གུ་ནང་ལ་ཟེར་ར་དེ་ཡང་མོ་ས་ཞིག་ཉོ་ཡ་རེ་ཞིག་མེད་པ་ཡིན་པ་དེ་བློ་གཅིག་ངོ་ཚོགས་པ་ཅིག་མི་དགོས་ཐལ། མི་དགོས་ཨེ། འོ་ན་ཚ་ཏུ་ཡོད་དོན་དག་རེ་གསལ་དང་རང་ས་མཚན་མེད་རྣལ་འབྱོར་དུ་བྱོས་ཅེ། འོ་དེ་ཡིན་པ་ཐལ་ལེ། མཚན་མེད་རྣལ་འབྱོར་ལ་འགལ་བ་ཡོད་ད། མཚན་མེད་རྣལ་འབྱོར་ལ་ཡང་སྣང་བ་ལ་སྟོང་ཉིད་སྣང་བ་དང་ངེས་ངོ་ལ་ཡང་མི་འདྲ། མ་ཡིན་ན་ང་ཚོ་མཚན་མེད་རྣལ་འབྱོར་མཚན་མེད་རྣལ་འབྱོར་དེ་ར་ཟེར་ར། མཚན་མེད་རྣལ་འབྱོར་ལ་སྣང་ངོ་སྟོང་ཉིད་ངེས་ཤེས་ཟེར་ར། སྣང་ངོ་ལ་ལྷན་སྐྱེས་ནང་བཞིན་ངེས་ངོ་ལ་སྟོང་ཉིད་ངེས་པ་ཞིག་གོ་ལེ་ཟེར། མཚན་མེད་རྣལ་འབྱོར་ཡིན་ན་ཨེ། མཚན་མེད་རྣལ་འབྱོར་ལ་འོ་དེ་གོ་དང་། མ་གོ་ཡིན་ན་མ་ཁྱབ། ཡིན་པ་དང་དེ་ཐབས་ཤེས་ཟུང་འབྲེལ་ཡིན་པས་ཟེར། སུ་ཐབས་ཤེས་ཟུང་འབྲེལ་ཡིན་མི་ཤེས་ཁྱོད་མ་ མཚན་མེད་རྣལ་འབྱོར་དེ་ཐོབ་དང་ཤེས་རབ་གཉིས་ཟུང་དུ་འབྲེལ་བ་དེ་ཡིན་པས་ཟེར། ཐབས་ཤེས་ཟུང་འབྲེལ་འབྲེལ་དེ་མ་ཡིན་པ་ཐལ་ལེ། ང་དེ་འདྲ་གོ་མ་རེད་ལེ། ང་ན་ཐབས་ཤེས་ཟུང་འབྲེལ་འདོད་ཆོག་བཞག་དོ་འདོད་བཞག་དོ། རྒྱུད་ཀྱི་སྒོ་ནས་དེ་འདྲ་བཞག་གི་རེད། རྒྱུད་ནས། རྒྱུད་སྒོ་ནས་ ངེས་པར་དུ་སྣང་བ་ལ་ཡ་རེད། ཨ་ནི་ཡ་ཁ་ས་ལྷག་པོ་སྣང་བ། འོ་ན་ཐབས་ཤེས་ཟུང་འབྲེལ་ཡིན་ན་དེ་ཡིན་པས་མ་ཁྱབ་ཐལ་ལེ། ཐབས་ཤེས་ཟུང་འབྲེལ་ཡིན་ན་དེ་ཡིན་པས་མ་ཁྱབ་ཐལ་ལེ། དེ་གི་རྣལ་འབྱོར་ཚང་ག་ས་དེ་རྒྱུད་ལ། མ་ན་གང་ཟག་དེའི་རྒྱུད་ལ་ཚང་བ་ཙམ་གྱི་བྱ་རྒྱུ་ཡིན་པ་ཐལ། བཞག་པ་དེ་དང་འབྲེལ་ཏེ་བཞག་པ་རེད། དེ་ཡིན་བློ་གཅིག་ངོ་ཚོགས་པ་ཅིག་མ་དགོས་ཐལ། ངོ་ཚོགས་པ་དགོས། ཧོ་སི་ན་ཚ་དེ་འདྲ་ཡང་ལྷེ། ཡ་ས་དེ་ན་བའི་སེ་ད་ལ་སེ་ཡ་ཐ་གུ་ན་ཐལ་ལེ། དེ་ན་བའི་སེ་ད་ལ་མེ། ཧོ་དེ་ན་བའི་སེ་ད་ལ་ཐ་གུ་ན་ཐལ། དེ་ན་བའི་སེ་ད་ཨང་ས་མཚན་མེད་རྣལ་འབྱོར་ཐ་གུ་ན་ཞིག་དང་མ་ན་ཞིག་གཉིས་བྱ་བ་ཡིན་པས་ཤེས་ར་མེ། ན་ཚ་བློ་གཅིག་ངོ་ལ་ཡ་ཚོགས་པ་ཅིག་མ་དགོས་ཐལ། སྣང་བ་ཟེར་དེ་ལ་མ་སྣང་། མཚན་མེད་རྣལ་འབྱོར་ཡིན་ན་སྣང་བས་མ་ཁྱབ། ད་ལྟ་མཚན་མེད་རྣལ་འབྱོར་ཡིན་ན་མ་སྣང་གཉིས་བྱ་བ་ཡོད་པས། དེ་ལ་གོ་རྒྱུ་ཡོད་རེད། རྒྱུད་ནས་སྣང་བ་སྦྱོར་བ་རེད། དེ་ལ་གོ་རྒྱུ་ཡོད་རེད་ལ། རྒྱུད་ནས་སྣང་བ་སྦྱོར་ཚུལ་ཟེར། ཚེ་རིང་སྒྲོལ་མ། ད་དེ་ལྟ་ཡིན་པར་ཐལ་ཟེར། འོ་ན་ཟེར་ཡ་དེ་ལྟོ་ཁྱོད་ར་སོགས་པའི་རྟོག་པ་དེ་ལ་ཟེར་ཡ་སེམས་ཙམ་པས་བསྡུས་པའི་གཟུང་འཛིན་རྫས་ཐ་དད་ཡིན་རྟོགས་པའི་རྟོག་པ་ཅིག་ཡོད་ཐལ། སེམས་ཙམ་པས་བསྡུས་པའི་ལྟ་བ་ཞིག་ཡོད་ར་དང་། གཟུང་འཛིན་རྫས་ཐ་དད་ཡིན་རྟོག་པ་ཅིག་ཡོད་ར། འོ་དེ་འདྲའི་རྟོག་པ་དེ་ལ་ཡ་དེ་ལྟོ་ཁྱོད་ར་རྟོག་པ་ཅིག་ཡོད་ཐལ། ཡོད། ཡོད་ན་ཟེར་དེ་འདྲའི་བློ་དེ་ལ་ཟེར་ཡ་དེ་འདྲའི་ཡ་གཟུང་འཛིན་རྫས་ཐ་དད་ཡིན་རྟོག་པ་རྟོགས་ཡ་ཡོད་ཐལ། བློ་དེ་ལ་དབུ་མ་ཐལ་འགྱུར་བློ་རེད་བ། ད་ལྟ་བླ་མེད་ཀྱི་བློ་དེ་རེད་བ། བྱས་ཙང་འོ་དེ་ལ་གཟུང་འཛིན་རྫས་ཐ་དད་ཡིན་རྟོག་པ་རྟོགས་ཡ་ཡོད་ཐལ། འཁོར་སོང་མེད་ཡ་ད་གཟུང་འཛིན་རྫས་ཐ་དད་ཡིན་པའི་ཕྱིར། གཟུང་བ་དང་འཛིན་པ་རྫས་གཞན་ཡིན་པའི་ཕྱིར། འདི་སྟོང་ཉིད་ཅིག་ཡོད། སྟོང་ཉིད་མ་རྟོགས་ཡག་ཁོ་རང་མེད་པའི་ཕྱིར་ཤེས་མ་གཏོགས་ཤེས་བྱ་མ་ཡིན་ཏེ། ཆོས་མི་ཤེས་པའི་ཐིག་ལེ་ནང་བདག་ལ་ར་དང་དུ་ཡ། ཕུང་པོ་གཉིས་པའི་ཡ་གོ་ས་ནང་བདག་ཡིན་པ་དང་། ཕུང་པོ་གཉིས་པའི་གོ་ས་ཡ། དེ་བདག་ཡིན་པ་དང་། ཕུང་པོ་གཉིས་ཀའི་འདུས་ཏེ་དབུས་སུ་དང་ལ། བྱས་ཙང་ཨ་ནི་ཕུང་པོ་གཉིས་པ་དེའི་ཡ། གོ་ས་ལ་གནས་པ་ཡིན་པ་དང་། དེ་ལས། ཕུང་པོ་གཉིས་པའི་ཡ། གོ་ས་ལ་གནས་པ་ཡིན་པ་དང་། གོ་ས། ཕུང་པོ་གཉིས་པའི་གོ་ས་ལ་གནས་པ་མ་ཡིན་པར་ཐལ། ཕུང་པོ་གཉིས་པའི་གོ་ས་ལས། ལོགས་སུ་ཕྱེ་ནས་གནས་པ་ཡིན་པའི་ཕྱིར། ཕུང་པོ་གཉིས་པའི་གོ་ས་ལས་ལོགས་སུ་ཕྱེ་བ་གནས་པ་མ་ཡིན་པར་ཐལ། ཕུང་པོ་གཉིས་པའི་གོ་ས་ལས་ལོགས་སུ་ཕྱེ་ནས་གནས་པ་ཡིན་པར་ཐལ། དེའི་ཕུང་པོ་གཉིས་པའི་གོ་ས་ལས་ལོགས་སུ་ཕྱེ་ནས་གནས་པ་ཡིན་པར་ཐལ། དེའི་ག་ས་གོ་ས་ལ་གནས་མི་ཐུབ་པའི་ཕྱིར། ཕུང་པོ་གཉིས་པའི་གོ་ས་ལ་ཡང་གནས་མི་ཐུབ་པའི་ཕྱིར། གནས་མ་ཐུབ། གནས་གྲུབ་པ་དང་། ཕུང་པོ་གཉིས་པའི་གོ་ས་ལ་ལས་ལ་དེའི་གོ་ས་ལ་ལོགས་སུ་ཕྱེ་ནས་གནས་པ་ཡིན་པའི་ཕྱིར། ཁོངས་སུ་ཡིན་པ་དང་ཡིན་པ་དེ་ཡང་རང་ཅག་ལྟ་བ་ལྟ་བའི་ཚུལ་དང་མ་ཕྱིན་པར་ར་ཟེར། མདོ་སྔགས་རབ་འབྱམས་པ་པཎ་ཆེན་ཐམས་ཅད་མཁྱེན་པ་རང་ཉིད་ཀྱིས་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེའི་རྒྱུ་མཚན་རེད། བསྐྱེད་རྫོགས་ལས་ཟེར། པཎ་ཆེན་བསྐྱེད་རྫོགས་ལས་ཁ་ས། སེམས་ཀྱི་ལྷན་ཅིག་བྱེད་ཅེས་བྱ་བ་ལ་བརྟེན་ནས་རྒྱུ་མེད་ཀྱི་རྣམ་སྨིན་གྱི་ཕུང་པོ་གཉིས་པ་ལས་གོ་ས་ལོགས་སུ་ཕྱེ་ནས་ཡང་གྲུབ་པ་ཡིན་ནོ་ཞེས་གསུངས་པས། དེ་ཡང་མ་ཟད། དེ་བདག་ཉིད་ཆེན་པོ་རང་ཉིད་ཀྱིས་དགོངས་པ་ཡིན་པས། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རིགས་པ་གསལ་སྒྲོན་ལས་ཟེར། ཁ་ས་ཟུང་འཇུག་གི་སྐུ་འདི་ཐོག་མར་གྲུབ་པ་ན། ལུས་ཉིད་ལུས་སྔ་མ་ལས་གོ་ས་ལོགས་སུ་ཕྱེ་ནས་གྲུབ་པའི་ཚུལ་གྲུབ་ལ་ཞེས་གསུངས་ཤིང་། ཡིན་པ་དེ་ལས་ད་ག་རང་ལས་ལུང་ཇི་མ་ཇི་བཞིན་ཡིན་པར་ཐལ། དེ་ལུང་དང་ཡིན་པ་ལ་ཁྱོད་ཀྱི་དབྱེ་བ་དྲུག་པོ་གང་རུང་ཡིན་པའི་ཕྱིར། ཡང་དབྱེ་བ་དྲུག་ཏུ་བྱོས། དབྱེ་བ་དྲུག་བྱོས། ཁྱོད་ཀྱི་དབྱེ་བ་དྲུག་ཏུ་བྱོས། དབྱེ་བ་དྲུག་པོ་ཟེར་ན་དེ་རེད། ཁ་ས་ལས་ཡང་མ་ དེ་དེ་རེད་ཟེར་ག་རེ་ཟུང་འཇུག་དེ་ཡིན་པ་ལ། ཟུང་འཇུག་དེ། ད་ཟུང་འཇུག་བྱ་ཡིན་པར་ཐལ། ད་དེ་འདྲ་ཡ་སངས་རྒྱས་པ་མི་གཅིག་མི་སློབ་པའི་ཟུང་འཇུག་དེ་ཆོས་ཅན། ཟུང་འཇུག་ཨེ་ཡིན། ཟུང་འཇུག་ཡིན་ཏེ། ཨོ་ཟུང་འཇུག་ཡིན་པའི་ཕྱིར། ཨོ་ཟུང་འཇུག་ཡིན་ན་ཡ་རྫོགས་རིམ་པས་ཁྱབ་ཕྱིར། ཁྱབ་པའི་ཕྱིར། ཁྱབ་དང་ཁྱོད་དབྱེ་བ་ཡིན་པའི་ཕྱིར། དབྱེ་བ་ཡིན་ན་ཡ་ཡེ་ཤེས་པས་མ་ཁྱབ་དང་། རྫོགས་རིམ་དབྱེ་བ་གཅིག་པའི་ཟུང་འཇུག་དེ་ལ་རྫོགས་རིམ་རེད་ལ། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་མི་སློབ་པའི་ཟུང་འཇུག་དེ་ཡ་ཟེར་རྫོགས་རིམ་གྱི་དབྱེ་བ་གཅིག་པའི་ཟུང་འཇུག་མ་ཡིན་པར་ཐལ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་མི་སློབ་པའི་ཟུང་འཇུག་དེ་རྫོགས་རིམ་གྱི་དབྱེ་བ་གཅིག་པའི་ཟུང་འཇུག་མ་ཡིན་ཐལ་ནི་ག་རེ་ཟུང་འཇུག་ཡིན་དགོས་རེད་ད། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟུང་འཇུག་དེ་རྫོགས་རིམ་གྱི་དབྱེ་བ་སུ་གྱུར་པའི་ཟུང་འཇུག་མ་ཡིན་ཟེར་ལབ་དགོས་ར། ད་རྫོགས་རིམ་དབྱེ་བ་སུ་གྱུར་པའི་ཟུང་འཇུག་ཡིན་ན་ག་འདྲ་ཞིག་དགོས་རེད་ད། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟེར་ཡ། སངས་རྒྱས་འཕགས་པའི་རྒྱུད་ཀྱི་མི་སློབ་པའི་ཟུང་འཇུག་དེ་ཆོས་ཅན། ཡ་ཟེར་ཟུང་འཇུག་མ་ཡིན་ཏེ། སངས་རྒྱས་འཕགས་པའི་རྒྱུད་ཀྱི་མི་སློབ་པའི་ཟུང་འཇུག་ཆོས་ཅན། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་མི་སློབ་པའི་ཟུང་འཇུག་དེ་ཆོས་ཅན། ཟུང་འཇུག་རང་ཡིན་པའི་ཕྱིར། འདི་ཆོས་ཅན་ཡ་སློབ་པའི་ཟུང་འཇུག་ཡིན་པར་ཐལ། སློབ་པའི་ཟུང་འཇུག་ཡིན་པར་ཐལ། ཡ་རྫོགས་རིམ་ཡིན་པའི་ཕྱིར། རྫོགས་རིམ་མ་ཡིན་པར་ཐལ། རྫོགས་རིམ་མ་ཡིན་ཏེ། རྫོགས་རིམ་ཡིན་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཡ་སློབ་པའི་རྣལ་འབྱོར་ཡིན་པར་ཐལ། ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་ཡ་རྫོགས་རིམ་མེད་པར་ཐལ། སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་རྫོགས་རིམ་མེད་པར་ཐལ། མེད། ཡང་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་ཡང་མ་བྱུང་བའི་ཡ་རྣམ་མཁྱེན་ཅིག་མེད་པར་ཐལ། ཡང་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཡ་འབྲས་བུ་ཆོས་སྐུ་ཞིག་མེད་པར་ཐལ། མེད་པར་ཐལ། རྫོགས་རིམ་ཡིན་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བས་ཁྱབ་པའི་ཕྱིར། བྱས་ཙང་རྫོགས་རིམ་ཡིན་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་རྫོགས་རིམ་མེད་པའི་ཕྱིར། མེད་པར་ཐལ། ཡང་ན་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་འབྲས་བུ་ཆོས་སྐུ་ཡང་མེད་པར་ཐལ། མེད་པར་ཐལ། འབྲས་བུ་ཆོས་སྐུ་ཡིན་ན་ཡ་སྦྱོར་བཞི་སྒོམ་སྟོབས་ཀྱིས་ཐོབ་པའི་ཡ་ཡོན་ཏན་པས་ཁྱབ་པའི་ཕྱིར། བྱས་ཙང་འབྲས་བུ་ཆོས་སྐུ་ཡིན་ན་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཡིན་དགོས་རེད། ཡིན་དགོས་རེད། བྱས་ཙང་རྫོགས་རིམ་ཡིན་ན་ཡང་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཕྱིར། དགོས་པའི་ཕྱིར། གོ་བ་ད། བྱས་ཙང་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བ་ཅིག་ཡ་མ་བྱུང་བའི་རྫོགས་རིམ་ཅིག་མེད་པའི་ཕྱིར། མེད་པར་ཐལ། མེད་ན་ཡ་སྒོམ་སྟོབས་རླུང་དབུ་མ་ཞུགས་གནས་ཐིམ་གསུམ་ བྱས་པ་ལས་མ་བྱུང་བའི་འབྲས་བུ་ཆོས་སྐུ་ཡང་མེད་པར་ཐལ། ང་མེད་པར་ཐལ། རིགས་པ་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ནི་རིགས་པ་མཚུངས་པའི་ཕྱིར། ག་རེ་བཏང་ག་རེ། བྱས་ཙང་རྫོགས་རིམ་ཡིན་ན་རྫོགས་རིམ་མཚན་ཉིད་ཚང་དགོས་རེད་བ། བྱས་ཚང་ཡིན་ན་བྱས་རྫོགས་རིམ་ཡིན་ན་སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བས་ཁྱབ་པའི་ཕྱིར། ཐིམ་གསུམ་བྱས་པ་ལས་བྱུང་བས་ཁྱབ་པའི་ཕྱིར། ད་ན་སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་རྫོགས་རིམ་ཞིག་མེད་པའི་ཕྱིར། མེད་པར་ཐལ། རྫོགས་རིམ་ཡིན་ན་སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་ཁྱབ་ཀྱི་འདུག་ཨ། ཁྱབ་ཟེར་ན་སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་རྫོགས་རིམ་ཞིག་མེད་པར་ཐལ། མེད་ན། ཡ་ཟེར། སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་མ། སྒོམ་དུས་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལས་མ་བྱུང་བའི་འབྲས་བུ་ཆོས་སྐུ་ཅི་ཡང་མེད། མ་བྱུང་བའི་འབྲས་བུ་ཆོས་སྐུ་ཅི་ཡང་མེད། མེད་པར་ཐལ། འབྲས་བུ་ཆོས་སྐུ་ཡིན་ན། ཡ་ཟེར། བསྒོམས་པས་ཟེར་མཐར་ཐུག་འབྲས་བུ་ཡིན་པས་ཁྱབ་པའི་ཕྱིར། སྦྱོར་བ་བཞི་བསྒོམས་པས་ཡ་འབྲས་བུ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པའི་ཕྱིར། ཁྱབ་ན་ཟེར་བས་བྱས་ཙང་འདི་ནས་ཡ་སྦྱོར་བཞི་མ་བསྒོམས་པའི་སྔ་རོལ་དུ་འབྲས་བུ་ཆོས་སྐུ་མེད་དང་། མེད། འཁོར་གསུམ་གཡོ་བ་དང་གཡོ་བ་དང་ཟེར་ཡང་འདི་ཡང་འདོད་ཆགས་རྣམས་ལས་ཁ་ཁྲི་ལྷག་པར་དུ་ཆེ་བ། ཡ་ཟེར་ཡ་པཎ་ཆེན་བསོད་ནམས་གྲགས་པ་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཟེར་བའི་ཕར་ཕྱིན། མཐའ་དཔྱོད་ལས། མཐའ་དཔྱོད་ཡིན་གྱི། ག་རེ་ཟེར་ན། སྦྱོར་བཞི་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་འབྲས་བུ་ཆོས་སྐུའི་མཚན་ཉིད་ཟེར་བ་མི་འཐད་དེ། ཨ་ནི་སྦྱོར་བཞི་མ་བསྒོམས་པའི་སྔ་རོལ་དུ་འབྲས་བུ་ཆོས་སྐུ་ཡོད་པའི་ཕྱིར། ཞེས་གསུངས་པའི་ཕྱིར། འདི་མ་ཡིན། འཁོར་ལོ་བཞི་ཆ་མ་རེད། འཁོར་ལོ་བཞི་ཆ་ལ། ཝེ། སུའི་ལུགས་ལ་སུ་ཡོད། གཟུགས་ཕུང་སྤངས་པ་དང་ཆོས་ཅན་ཟེར། བཅས་རིམ་ཆོས་ཅན་མ་ཡིན་པར་ཐལ། གཟུགས་ཕུང་སྤངས་པ་ཆོས་ཅན། ལུགས་ལུགས་ཡོད་མ་རེད་ད། ལུགས་ཡོད་དེ། ལུགས་ལུགས་ལ་ལུགས་ལུགས་ལ་དེ་ལ་མཚན་ཉིད་བཞག་ཡོད་མ་རེད། ལུགས་ལུགས་ལ། བྱས་ཙང་དེ་འདྲ་ལུགས་མ་ཕྱིན་ན་ལུགས་མ་ཕྱིན་ན། ལུགས་ཚེ་དང་ལུགས་ཡ། དེ་ཡ་གཟུགས་ཕུང་སྤངས་པ་དང་ཆོས་ཅན་ཡ་བཅས་རིམ་མ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། བཅས་རིམ་སྤངས་པ་དང་ཆོས་ཅན་ཟེར་བ། ཅི་ཕྱིར། བཅས་རིམ་སྤངས་པ་དང་ཆོས་ཅན་ཡ་ཆོས། མ་རེད་བཅས་རིམ་མ་རེད། སེམས་ཁོང་སྤངས་པ་དང་ཆོས་ཅན་ཁྱོད་བཅས་རིམ་མ་ཡིན་པར་ཐལ། ཅི་ཕྱིར། སེམས་ཁོང་སྤངས་པ་དང་ཆོས་ཅན་ཁྱོད་བཅས་རིམ་ཡིན་པར་ཐལ། ཡིན་སོང་ན་ཟེར་བ་ཁྱོད་ལ་ཡ་ཟེར་ལུགས་སོ་སོ་ཡ་ཞེ་ཆ་བྱས་མེད་པའི་ཕྱིར། ཡང་མ་གྲུབ། མེད་ཙང་ལ་ཡ་ད། དེ་འདྲ་རེད་ཟེར་བ། བསམ་གཏན་སྒོམ་པ་དེ་ནས་ག་ས་སྒོམ་སྟོབས་རླུང་བཅས་རིམ་སྤངས་པ་དང་ཆོས་ད་ལ་ག་གེ་མོ་རེད་ཟེར། སེམས་ཁོང་སྤངས་པ་དང་ཆོས་ཅན་བཅས་རིམ་ཡིན་ན་མ་ཡིན། ཁྱེད་རང་མིན། འོ་ཡིན་ན་ཚ། ཚ། མཚན་ཉིད་དེ་དེ་བ་དེ་སྐབས་སུ། མཚན་ཉིད་དེ་མ་བྱས་མ་བྱས་ན། ཚ་ཚ། ཚ་བཅས་རིམ་ཡིན་མ་ཟེར་བ། དེ་ལ་མཚན་ཉིད་དེ་མ་ཆགས་དང་། ཚ་རྒྱག་ཁྱེད་བཅས་རིམ་ཡིན་ན་དེ་ལ་མཚན་ཉིད་དེ་མ་ཆགས་དང་། བཅས་རིམ་ཡིན་ན། དུ་བ་ལུགས་ལ་མ་ཁྱབ་ད། མུ་སྟེགས་ཀྱི་རླུང་མ་ཞིག་ཏུ་ཞི་གནས་ཐིམ་གསུམ་ལ་བྱས་པ་ལ་བརྟེན་ནས་ཟེར་རོ། ཟེར་རོ། ལྷ་ཡི་རྣལ་འབྱོར་མ་རིགས་སུ་གནས་པ་ཡིན་མ་ཆགས། ཞི་གནས་ཐིམ་གསུམ་བྱས་པ་ལ་མ་བྱུང་བས་མ་ཁྱབ། མ་ཆགས་དང་། མ་ཁྱབ། མ་ཆགས་ན་ལ། དུ་བ་ལུགས་ལ་སོ་དུས་དང་བསམ་གཏན་ལ་སོགས་ཆོས་ཅན། ཁོ་གསུམ་ད་དེའི་དེ་ཁོ་སེམས་ད་དེ། པ་ཡིན་པས། ཡིན་པར་ཐལ་ཟེར་བ། ཨ་ནི་ད་ལྟ་འདི་ཟེར་ནུས་པ་མེད་མི་འདུག་དཔྱད་རིགས་ཀྱི་མཚན་ཉིད་ཟུར་ལ་ཟེར་བ་རིགས་པས་གནོད་པའི་དགོས་པ་མེད། ད་ལྟ་རིགས་པ་མ་ཟེར་མི་འདུག་ལུང་དགོས་ཡ་མི་འདུག་དཔྱད་རིགས་ཀྱི་ཟུར་དུ་རིགས་པས་གནོད་པའི་དགོས་པ་མེད་ཐལ། རིག་གནས་སུས་བྱས་སོ། རིག་གནས་ཡོད་མ་རེད། རིག་གནས་སུས་བྱས་སོ་ཞེས། སུ་ལྟར་དཔེ་ཆ་བྱ་དོ་ནི། ངས་འདི་བཞག་མེད། ང་ལས་ཁ་གཏད་དེ་དེ་མ་གཏོགས། ཡ་ཡ་ཡིན་ནོ། ཡ་ཡིན་ན་གོ་བ་མེད། ངས་འདི་བཞག་མེད། ངས་བཞག་མེད། ཞུ་ད་ཞུ་བྱས་པ་ལ་གོ་ཆུང་ཞིག་རང་གི་ངོ་སྤྲོད་ཀྱི་དཔེ་ཅིག་གང་ཞིག་གི་བར་དུ་སེམས་ཅན་ལ་ཚོགས་པ་དང་སེམས་ཅན་ལ་ཚོགས་པ་དང་གོམས་པ་བྱས་པའི་རྣལ་འབྱོར། གོ་བ་མེད་ཟེར་བ་ཆོས་ཅན། དཔྱད་རིགས་མཚན་ཉིད་མི་འཐད་པར་ཐལ། དཔྱད་རིགས་མཚན་ཉིད་མི་འཐད་པར་ཐལ། འདི་ལྟར་བཞག་ནི་མི་འཐད། ཁྱོད་དཔྱད་རིགས་མཚན་ཉིད་འཐད་པར་བཞག་གི་མ་སོང་ངས་བཞག་གི་ཡོད། ད་ག་རང་བཞག་ཡིན་ད་ག་རང་འཐད་པར་བཞག་གོ་བའི་སློབ་མ་མ་འཐད་པར་ཐལ། གཟུགས་པོ་འགོག་པ་ལ་སོགས་པ་ཡ་དཔྱད་རིགས་ཡིན་ཀྱང་། ཡ་དཔྱད་རིགས། དཔྱད་རིགས་ཡིན་ཀྱང་ཟེར་བ་ཁྱོད། དཔྱད་ཤེས་བར་དོ་སུ་དཔྱད་རིགས་དུ་འགོག་པ་མ་ཡིན་པའི་ཕྱིར། ཁོ་སུ་མ་ཡིན་པ་མ་ཡིན་པ་ཐོས་རང་། རང་ཅག་ནང་ལས་ཁ་ཏོན་དུ་མ་གཅིག་པ་སོ་དཔེ་དེ་ཆོས་སྦྱོང་དུ་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་འཛིན་པའི་རྒྱུ་མཚན། ས་ལམ་ལས་ལབ་དང་ཨ་ནི་ག་ལབ་ཟེར་ན། སྐྱེ་འཆི་བར་དོ་གསུམ་པོ་ཅི་རིགས་དང་རྣམ་པ་དེ་བ་གོང་གི་ཡོད་པའི་སྐྱེ་འཆི་བ་དང་གསུམ་པོ་འགོག་པ་དང་ཡིན་པ་དེ་བ་ལ་གསུམ་པ། ཨ་ནི་བྱས་པ་དང་རྣལ་འབྱོར་ལ་གསུམ་པ། ཨ་ནི་ག་རེ་ཟེར་བ་དེ་ཡིན་གྱི་ག་རེ་ཟེར་བ། དཔྱད་རིགས་ཡིན་གྱི། ཡ་ཟེར་བ། སྐྱེ་འཆི་བར་དོ་སུ་ཅི་རིགས་དང་རྣམ་པ་ཐོབ་པ་དགོངས་པ་མ་ཡིན་པའི་ཕྱིར། ཏེས་འདུག་ག་ཡ། ཁྱོད་མ་གཏོགས་ན་ཡིན་པའི་གོ་མ་ད་ཡ་ལབ་པ་ལ། ཏེས་འདུག་ག་ང་ཡ་མཐོང་མ་བྱུང་། ཁྱོད་མ་གཏོགས་ན་ཡིན་པའི་མ་ཆགས་ལས་ཟེར། མ་གཏོགས་ན་མེད་ལས་ཁས་ལེན་འདུག་མ་རེད། དཔེ་དེ་ཆོས་ན་ཡིན། མ་གཏོགས་ཟེར་ན་མེད་པ་ཡིན་གསུངས་པ་ཟེར་ད་ཅི་མ་གཏོགས། ཡ། ཨ་ཅག་ཞལ་ཆད་ཀྱི་གྲངས་དང་ར། ཞལ་ཆད་ཀྱི་གྲངས་དང་། ཕྱག་མཚན་གྱི་ཞལ་ཆད་དང་ཡ་ཕྱག་མཚན་གྱི་ཡ་ཕྱག་མཚན་གྱི་འདི་ཟེར་ཡ་ཡ་མི་འདྲ་བ་འདི་ཤོག་ཡིན་པ་ལ། ཕྱག་མཚན་མི་འདྲ་བ་རེད། དཔེར་ན་དམ་པ་རིགས་ཀྱི་འདི་ཆོས་ཞེས་ཡ་དམ་པ་རིགས་ཀྱི་འདི་ཆོས་ཞེས་ཞལ་ཆད་དང་ཡ་ཕྱག་མཚན་ནི་ཡ་ཡ་ཞལ་ཆད་དང་ཕྱག་མཚན་དང་ཡ་སྐུ་གདུང་ནི་ཡ་མི་འདྲ་བ་ཡིན་པ་ལ། འོ་ཡིན་པ་དང་། འདོད། ཡིན་ན་ཡ། མི་འགྲོ་མ་མི་ད་ཡ་དེ་རུ་ཡ་དམ་པ་རིགས་ཀྱི་དེ་ཆེ་ཆེ། ཡ་སྐུ་གདུང་ཡ་སྐུ་གདུང་མི་འགྲོ་གི་མ་མི་ཤེས། དམ་པ་རིགས་ཀྱི་དེ། སྐུ་གདུང་མི་འགྲོ་གི་མ་མི་ཤེས། སྐུ་གདུང་མི་འགྲོ་མ་ཡིན་པའི་ཕྱིར། སྐུ་གདུང་མི་འགྲོ་མ། སྐུ་གདུང་མི་འགྲོ་གི་མ་མི་ཤེས། ཡ། སྐུ་གདུང་མི་འགྲོ་གི་མ་མི་ཤེས། སྐུ་མདོག་གསུངས་པས། སྐུ་མདོག་སྐུ་མདོག་ཁ་དོག་གསུངས་པས། ཁ་དོག་སྐུ་མདོག་མི་འགྱུར་ཀྱང་ཟེར་ཕྱག་མཚན་འགྱུར་བ་ཡིན། ཡོ་ཤིག་ཕྱག་མཚན་མི་འགྱུར་ཀྱང་སྐུ་མདོག་འགྱུར་བ་ཡིན། ཕྱག་མཚན་ཡ་ཕྱག་མཚན་སྒོ་ནས་འགྱུར་བ་ཡིན་ཞིང་ཡ་སྐུ་མདོག་སྒོ་ནས་འགྱུར་བ་མ་མི་ཤེས། ཡ་སྐུ་མདོག་སྒོ་ནས་འགྱུར་བ་མ་མ་ཧ། འོ་སྐུ་མདོག་ནི་མི་འགྱུར་བ་མ་ཡིན་པ་དང་སྐུ་མདོག་སྒོ་ནས་འགྱུར་བ་མ་ཤེས། ཡིན་པར་ཐལ། ཕྱག་རྣམ་སྣང་ལྟ་བུ་ལ་མཚོན་ན་ཟེར། ཞལ་ཆད་ཀྱི་གྲངས་ན་ཕྱག་མཚན་ནི་རྣམ་སྣང་དང་འདྲ་ལ། སྐུ་མདོག་སྒོ་ནས་ལྔར་འགྱུར་བ་སྟེ། ཡ་དེའི་གཞི་ཡང་ཤེས་པར་བྱའོ་ཟེར་མ་ཡིན་པར་ཐལ། སྐུ་མདོག་སྒོ་ནས་ལྔར་འགྱུར་བ་སྟེ། འོ། དེ་ཡང་དང་པོ་གཙོ་བོ་ཆེ་ས་ཅིག་ཡོད་ར། འོ་དེའི་སྐུ་མདོག་ལྔ་དེ་སྒོ་ནས་འགྱུར་བ་ཡིན་ཞེས་པའི་དོན་ཡིན་པ་ལྟོས། དང་པོ་ཚོ། པའི་དམ་པ་རིགས་ཀྱི་ཁོ་རང་བྱས་ཞེས་ཡ་སྐུ་མདོག་སྒོ་ནས་ཡང་མི་འགྱུར། ཡ་སྐུ་མདོག་སྒོ་ནས་ཡང་མི་རྣམ་སྣང་གི་རྣམ་སྣང་ལ་ཡ་བརྗོད། རྣམ་སྣང་གི་རྣམ་སྣང་རྣམ་སྣང་གི་རིགས་འཇུག་ལ་ཡ་བརྗོད་ར། དེ་ཚོ་ཨ་ནི་གཙོ་བོ་དེ་སྐུ་མདོག་ག་རེ་ཡིན་ན་ད་ར་རེད་ཨ་ནི། ད་ལྟ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་སྐུ་མདོག་ག་རེ་རེད་དེ་ཆེ་ནི་ལ། ད་ཡ་མ་ཟེར་ཁྱེད་རང་འདི་གསུངས་པ་ཡ། ཡ་རིགས་ལྔ་གི་རིགས་ལྔའི་གི་རྣམ་སྣང་དེ་ཡ་རྣམ་སྣང་ཡིན་ཟེར་མེད་པ་ཧ། རིགས་ལྔའི་གི་རྣམ་རིགས་ལྔའི་རྣམ་སྣང་དེ་རྣམ་སྣང་ཡིན་ཟེར་མེད་པ་ཧ། རིགས་ལྔའི་ནང་གི་རྣམ་སྣང་དེ། ད་དེ་བ་དེ་ཡ་དམ་པ་རིགས་ལྔ་ཡ་དམ་པ་རིགས་ལྔ་དེ་ཆེ་ཆེ། ཡ་དམ་པ་རིགས་ལྔ་ཆེ་ཆེ་ཡ་སྐུ་མདོག་སྒོ་ནས་མི་འདྲ་ཞིག་ཡ་སྐུ་མདོག་ནི་སྐུ་མདོག་སྒོ་ནས་སྐུ་མདོག་སྒོ་ནས་མི་འདྲ་བ་ཞིག་ཡིན་མ་ཞིག་ཡིན། སྐུ་མདོག་སྒོ་ནས་མི་འདྲ་བ་ཞིག་དམ་པ་ཡ་སྐུ་མདོག་ནི་མི་འདྲ་ཞིག་ཡིན་པ་ཧ། ཁོ་གསུམ་སྐུ་མདོག་སྒོ་ནས་མི་འདྲ་བ་ཞིག་མ་ཡིན་པ་ད་སྐུ་མདོག་འདྲ་ཡིན་མི་ཤེས། དམ་པ་རིགས་ལྔ་ཚང་མ་ཡ། དམ་པ་རིགས་ལྔ་ཡ་ཚང་ཡ་སྐུ་མདོག་འདྲ་ཡིན་མི་ཤེས། དམ་པ་རིགས་ལྔ་ཚང་མ་ཡ་སྐུ་ཡ་དམ་པ་རིགས་ལྔ་དེ་དམ་པ་རིགས་ལྔ་ལྷ་རྣམས་ཆེ་ཆེ་ཡ་སྐུ་མདོག་འདྲ་ཡིན་མི་ཤེས། སྐུ་མདོག་འདྲ་བ་རྟགས་མ་གྲུབ། ཡ་ཁོ་གསུམ་ཡིན་པ་ཐལ་ཡ་སྐུ་མདོག་འདྲ་ཡིན་པ་ཐལ་ཡིན་པ་ཐལ་ཡ། ཡ་ཁ་ས། འགྲེལ་བ་ཤེས་རབ་ཀྱི་ཟིན་བྲིས་ལས་སྐབས་སུ་འདི་གསུངས་ད་ཡ་དམ་པ་རིགས་ལྔ་ལྷ་རྣམས་ཆེ་ཆེ་སྐུ་མདོག་ཡ་སྐུ་མདོག་འགྱུར་བ་མ་ཡིན། ཡ་ཕྱག་མཚན་འགྱུར་བ་མ་ཡིན་མི་ཤེས་མ་ཡིན་མི། སྐུ་མདོག་འགྱུར་བ་མ་ཡིན། ཕྱག་མཚན་འགྱུར་བ་མ་ཡིན། ཡ་དང་པོ་གྲུབ་སྟེ། ཨ་ནི་རྣམ་སྣང་ཉིད་ཤེས་རྣམ་སྣང་ཡིན་པའི་ཕྱིར། ཡ་ཞེས་གསུངས་པའི་ཕྱིར། དེ་ཡ་ནི་རྣམ་སྣང་གི་རྣམ་སྣང་རྣམ་སྣང་གི་དེ་དག་ཨ་ནི་གཙོ་བོ་དེ་ན་ག་རེ་སྐུ་མདོག་ག་རེ་ཡིན་ན་ད་རང་རེད། ཨ་ནི་རྒྱལ་བ་དམ་པ་ཡ་ག་ས་ཕུང་པོ་ལྔ་དག་པ་དག་ཅེས་རྒྱལ་བ་རིགས་ལྔ་ཤར་ཡི་དག་རྒྱལ་བ་རིགས་ལྔ་དེ་སྐུ་མདོག་ག་རེ་འགྱུར་འགྲོ་ད་སྐུ་མདོག་ཁ་ཁ་ག་རེ། ཡིན་སོ་ཡིན་ན་རྣམ་སྣང་གི་རྣམ་སྣང་རིགས་འཇུག་ག་རེ་བཞག་ན་རྣམ་སྣང་ཁོ་རང་གི་སྐུ་མདོག་རང་རེད། འོ་ཚ་ཡིན་འདི་ཤི་ན་ཡ་རིགས་ལྔ་གི་རྣམ་སྣང་འདི་ཤི་ཡ་རྣམ་སྣང་ཡིན་སོ་མེད་མ་ཧ། རྒྱལ་བ་རིགས་ལྔ་གི་རྣམ། འོ་ན་རྒྱལ་བ་རིགས་ལྔ་གི་རྣམ་སྣང་རྣམ་སྣང་རྒྱལ་བ་རིགས་ལྔ་གི་ནང་ཚན་གྱི་ཡ་རྣམ་སྣང་འདི་ཡ་རྣམ་སྣང་ཡིན་སོ་མེད་མ་ཧ། ཡ་རྒྱལ་བ་རིགས་ལྔ་རྣམ་སྣང་རྣམ་སྣང་ཡིན་མ་ཧ། ཁོ་གསུམ་མ་ཡིན་མ་ཐ། མ་ཡིན་མ་ཐ་ད་ནི་ཡ་ད་ནི་ཡིན་ད་ད་ཡིན་རིགས་ད། དམ་པ་རིགས་ལྔའི་ལྷ་རྣམས་ཆོས་ཅན་ཟེར། སྐུ་མདོག་འགྱུར་བ་མ་ཡིན་ཏེ། སྐུ་མདོག་འགྱུར་བ་མ་ཡིན། ཕྱག་མཚན་འགྱུར་བ་མ་ཡིན། དང་པོ་གྲུབ་སྟེ། རྣམ་སྣང་ཉིད་ཤེས་རྣམ་སྣང་ཡིན་པའི་ཕྱིར། ཕྱི་མ་གྲུབ་སྟེ། ཡ། རིགས་ལྔ་གི་རྣམ་སྣང་རྣམ་སྣང་མ་ཡིན་པའི་ཕྱིར། ཡ་ཞེ་གསུམ་པ་ཞིག་ཨོ་རིགས་ལྔའི་རྣམ་སྣང་རྣམ་སྣང་མ་ཡིན་པའི་ཕྱིར། རིགས་ལྔའི་རྣམ་སྣང་རྣམ་སྣང་མ་ཡིན་པའི་ཕྱིར། ཨོ་རིགས་ལྔའི་རྣམ་སྣང་རྣམ་སྣང་མ་ཡིན་པའི་ཕྱིར། རྣམ་སྣང་ལ་རིགས་ལྔ་ཆོས་རྣམ་སྣང་ལ་རིགས་ལྔ་གི། རྣམ་སྣང་ལ་རིགས་ལྔ་ཆོས་རྣམ་སྣང་གི་རིགས་ལྔ་རྣམ་སྣང་དུ་འདོད་དགོས་པའི་ཕྱིར། ཡ་རྣམ་སྣང་གི་རྣམ་སྣང་ཡེ་ཤེས་20་རྣམ་སྣང་ཡ་རྣམ་སྣང་ཡེ་ཤེས་དུ་མི་འགྱུར་བའི་ཕྱིར། ཡ་ཞེ་གསུམ་པ་ཞིག་རྣམ་སྣང་20་ཡོད་ར། རྣམ་སྣང་གི་རྣམ་སྣང་རྣམ་སྣང་གི་རིགས་ཆུང་དང་དེ་ཚོ་སྐུ་མདོག་གཙོ་བོ་རྣམ་སྣང་ཁོ་རང་གི་སྐུ་མདོག་གང་ཡིན་པ་ད་ག་རང་རེད། རྒྱལ་བ་རིགས་ལྔ་ཆེ་ས་ཅིག་ཡོད་ར། དེ་ལ་སྐུ་མདོག་འགྱུར་གི་རེད་ལ། ད་དམ་བཅའ་ཁྱེད་རང་ག་བ་ལ་གསུངས་ཡོད། ད་ཅི་རྣམ་སྣང་གི་རྣམ་སྣང་གི་རིགས་ལྔ་ན་རིགས་ལྔ་གི་རྣམ་སྣང་ནི་རྣམ་སྣང་ཡིན་གསུངས་ཅིག་གསུངས་སོ། ཡང་རྣམ་སྣང་ལ་རྣམ་སྣང་གི་རྣམ་སྣང་དང་རྣམ་སྣང་གི་གི་རྣམ་སྣང་དང་རིགས་ལྔ་རྣམ་སྣང་། རྣམ་སྣང་གི་རིགས་ལྔ་ཡང་རིགས་ལྔ་གི་རྣམ་སྣང་ཡོད་ར། རྣམ་སྣང་རྣམ་སྣང་ཞེས་ར། རྣམ་སྣང་གི་རྣམ་སྣང་རྣམ་སྣང་གི་ག་ས་ཅི་བ་ན་འོ་བ་མི་ལ་རྣམ་སྣང་རྣམ་སྣང་ཡིན་གྱི། བློ་བཟང་ཆོས། པར་ཐལ། བར་དུ་གྲུབ་པ་མི་མཐུན་མཉམ་ཡིན་པར་ཐལ། དེ་ནས་འཆི་བའི་འོད་གསལ་གཉིས་ཀ་མི་ཤིགས་པའི་ཐིག་ལེ་ལ་འཕོ་གནས་རོ། ན་ཅོ་ན་མ་འཕོ་ཡི་རོ་ཅོ་འཕོ་བ་ལ་དུས་ཡོད་མེད་ཅི་དུས་མ་ཤེས་ཨ་ཡོད། མ་ཅི་མེད། ཡིན་ན་ཁོ་ཟིན། འཆི་བ་གཉིས་ཀ་རོ་འཆི་བ་པོ་དེ་གང་ཟག་འཆི་བའི་འོད་གསལ་དེ་གཉིས་ཀ་མི་ཤིགས་པའི་ཐིག་ལེ་ལ་འཕོ་བ་དང་། ཡང་དེ་འདྲ་འཆི་བ་པོ་དེ་ཅོ་འཕོ་བ་དེ་མཉམ་ཡིན་པར་ཐལ། མ་ཡིན་པར་ཐལ། དང་པོ་འཆི་ཀ་ནས་རོ། དང་པོ་ག་རེ་ལབ་ནི་གཉིས་ཀ་མི་ཤིགས་པའི་ཐིག་ལེ་རེད། དེ་ནས་ནི་ག་རེ་ལབ་ནི་གཟུགས་མེད་ཁམས་ལ་སྐྱེ་ཡ་ནི་ཅོ་དང་ཨ་ཤི་འཕོ་རོ། ཨ་དེ་ནི་ལྷ་སྐྱེ་བ་ལྷ་སྐྱེ་བ་ཡིན་ན་ལྷ་སྐྱེ་བ་ཡིན་ན་རོ། མིའི་ཐིག་ལེ་དང་ཨ་ཤི་འཕོ་རོ། ག་རེ་ལབ་ནི་སྒོ་སྐྱེས་ཀྱི་རོ། སྒོ་སྐྱེས་ག་རེ་ནི་འཕོ་བ་ཡིན་པས། ཡིན་དུས་རོ། གཉིས་ཀ་མི་ཤིགས་པའི་ཐིག་ལེ་ནི་ཨ་ཤི་འཕོ་བ་དང་། གཟུགས་མེད་ཁམས་ལ་སྐྱེ་མཁན་ཡིན་ན་ཅོ་ནི་འཕོ་བ་རོ། དེ་གཉིས་འཕོ་ཡི་བར་ལ་དུས་མ་ཤེས་ཡོད་པའི་ཕྱིར། ཡོད་ཡོད་ཐལ། དཔེར་ན་རོ། ག་རེ་ལབ་ན་མདའ་གཅིག་གི་ཨུཏྤལ་འདབ་མ་བརྒྱ་འཕོ་བ་ཡིན་ན་འཇུག་པ་གཉིས་པ་འཁྲུལ་གི་རེད་མ་གཏོགས་དུས་ཁ་ཤས་ཡོད་ཡིན་པས། ཁྱད་པར་མ་བྱུང་། འོ་དེ་ཡོད་པ་མ་ཤེས་ཟེར་རོ། འཆི་བ་པོ་ཡི་འོད་གསལ་དེ་འཆི་བ་གཉིས་ཀ་རོ། འཆི་བ་པོ་ཡི་གཉིས་ཀ་མི་ཤིགས་པའི་ཐིག་ལེ་འཕོ་བ་དང་། ཡང་དེ་འདྲ་བ་དེ་ཅོ་ལ་འཕོ་བ་གཉིས་བར་ལ་དུས་ཁ་ཤས་ཡོད་ཡིན་པའི་ཕྱིར། ད་མ་གཏོགས་དེ་གཉིས་རྦད་དེ་འོ་རེད། ག་རེ་ག་རེ། ག་རེ་ག་རེ། ཨུཏྤལ་འདབ་མ་བརྒྱད་པའི་གུ་ཤི་ཏོ། དེ་གཉིས་བར་ཁ་ཤས་འཕོ་དགོས་ད། འོ་མ་རེད། འོ་དེ་རྦད་དེ་གཟུགས་ཅན་ད། གཟུགས་ཅན་ཡིན་ན་ཡིན། གཟུགས་ཅན་མ་ཡིན་ན་ཡིན་རོ། དུས་ཁ་ཤས་ཡོད་རེད་རོ། དུས་ཁ་ཤས་མི་ཤིགས་པའི་ཐིག་ལེ་དང་། ར་ཁྱོད་རང་གཉིས་ས་ར་ར་ཡ་དུས་ཚོད་ཀྱི་གོ་ག་ར། མཚན་བཅས་ཀྱི་རྣལ་འབྱོར་སྒོམ་ཚུལ་བཤད་པ་ཡིན་པས་ཁྱབ། མ་ཡིན་པར་ཐལ། འོ་ད་མ་ཡིན་པར་ཐལ་ཟེར་ན། སྒྲ་དང་སེམས་ཀྱི་སྔགས་དགོད་པའི་གཞིའོ་ཞེས་པའི་གཞུང་དེ་ཟེར་ཡ། གཞུང་ཚིག་དེ་ཟེར་ཡ། འགྲེལ་པ་སྔགས་རིམ་ཆེན་མོའི་གཞུང་ཚིག་ཡིན་ཟེར་བ་ཡིན་པས་ཁྱབ། ད་དེ་འདྲའི་གཞུང་ཚིག་དེ་ཡར་ཁུངས་གཏུགས་པ་ཡིན་ན་བྱ་རྒྱུད་ཀྱི་རྩ་བའི་རྒྱུད་བཞི་ཡི་ནང་ནས་ཟེར། གང་ཡང་རུང་ཅིག་ལ་ཁུངས་གཏུགས་འགྲོ་ཡིན་པས། འོ་བྱ་རྒྱུད་ཀྱི་རྩ་བའི་རྒྱུད་བཞིའི་ནང་ནས་ཟེར། རྒྱུད་གང་ཡང་རུང་ཅིག་གཞུང་ཚིག་ལ་དགོངས་པ་འགྲེལ་བ་མ་ཡིན་པར་ཐལ། འགྲེལ་གཞི་ཡ་ཟེར་རྒྱུད་དེ་ངོས་བཟུང་རྒྱུད་ཚིག་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། འོ་འགྲེལ་གཞིའི་རྒྱུད་ཚིག་དེ་ངོས་བཟུང་རྒྱུ་ཡོད་པར་ཐལ། འོ་འགྲེལ་ཚིག་དེ་ཅི་ལྟར་ཡིན་ཡང་འགྲེལ་གཞིའི་རྒྱུད་ཁོ་རང་ངོས་བཟུང་། ཚིག་ཏག་ཏག་ད་ལྟ་རྒྱུད་བཞི་ཡོད་ར། རྒྱུད་བཞི་བཞག་ཨ། བསམ་གཏན་ཕྱི་མའི་རྒྱུད། འོ་ད་བསམ་གཏན་ཕྱི་མ་དེ་བཞག་པ་ཡིན་པར་ཐལ། ད་བསམ་གཏན་ཕྱི་མ་བཞག་པ་ཡིན་པར་ཐལ། དེ་འདྲའི་བསམ་གཏན་ཕྱི་མའི་གཞུང་ཚིག་གི་ཞོག་བསམ་གཏན་ཕྱི་མའི་གཞུང་ཚིག་བདག་དང་གཞན་དང་བདག་དང་གཞན། བདག་དང་སེམས་དང་གཞི་ལ་གཞོལ། གསང་སྔགས་མི་འགྱུར་གཞི་ལ་གནས། ཡན་ལག་མ་མང་ཡན་ལག་མ་མང་གསང་སྔགས་འདི། ངལ་ན་བདག་ལ་ངལ་གསོས་ཞེས་ཟེར་བའི་གཞུང་ཚིག་འདི་བཞག་པ་ཡིན་པའི་ཕྱིར། འོ་ད་གཞུང་འདི་བཞག་པ་མ་ཡིན་པར་ཐལ། ད་གཞུང་འདིའི་སྐབས་སུ་ཟེར་བ་འདྲ་ལབ་འདུག་བདག་དང་སེམས་དང་གཞི་ལ་གཞོལ་ཟེར་གཞི་གཅིག་སླེབས་ཀྱི་འདུག་དེ་གཅིག་བྱས། གསང་སྔགས་མི་འགྱུར་གཞི་ལ་གནས་ཟེར་དུས་ཙམ་པ་ཡང་གཞི་གཅིག་སླེབས་ཀྱི་འདུག་ཨ་ནི་དེ་ནས་གཞུང་ཚིག་ཐ་མ་དེ་ཡང་ངལ་ན་བདག་ལ་ངལ་གསོས་ཞེས་ཟེར་གཞི་གཅིག་སླེབས་ཀྱི་འདུག་འོ་ཡ་ད་དེ་འདྲའི་གི་གཞི་གསུམ་པོ་དེ་དང་ད་ལྟ་མི་ནས་སྒྲ་དང་གསང་སྔགས་དགོད་པའི་གཞིའོ་ཞེས་པའི་གཞི་བཞི་སླེབས་ཀྱི་འདུག་ད་དེར་གཞི་མི་འདྲ་བ་བཞི་སླེབས་སོ། འོ་ད་དེ་འདྲའི་གཞི་གསུམ་དེ་གས་ལ་ཡ་ཟེར་ཁྱད་པར་ག་རེ་བཞག་གཞི་སོ་སོ་ནས་འོ། ཨེ་དེ་ཁོ་རང་ལ་ར་དགོངས་པ་བཞེས་ས་ཅིག་ཕུལ་ན། ང་ཚོ་དབུ་མའི་ལྟ་བ་གཏན་ལ་ཕབ་ཡིན་པའི་སྐབས་ལ་ཟེར་ར། ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་གཅིག་དང་དགག་བྱའི་བདག་ཟེར་གཉིས་ཆགས་ཀྱི་རེད་བ། བོད་སྐད་ལ་འགྲེལ་བཤད་ཡོང་གི་རེད་བ། ད་འོ་དེ་འདྲའི་གི་བདག་གཉིས་ཅིག་ཆགས་ཡོང་གི་འདུག་བ། འོ་དེ་ནང་བཞིན་ད་ད་ལྟའི་གི་འདི་གི་སྐབས་ལ་བཤད་པའི་གི་བདག་དེ་ལ་རེད་བ། བྱ་རྒྱུད་ཀྱི་ད་ལྟ་བསམ་གཏན་སྒོམ་ཚུལ་གྱི་སྐབས་ལ་བཤད་པའི་གི་བདག་དེ་ལ་ཡང་བདག་མི་འདྲ་བ་གསུམ་ཡོད་པ་ཡིན་པས། བྱ་རྒྱུད་ཀྱི་ལྷ་གང་ཅིག་བདག་དེ་ལ་བདག་མི་འདྲ་བ། དབུ་མའི་ལྟ་བ་གཏན་ལ་ཕབ་ཡོང་དུས་རེད་བ། ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་ཟེར་ན་འདྲ། ཐ་སྙད་ཐོབ་པའི་བདག་ཟེར་གཅིག་བཤད་ཡོད་རེད་བ། དགག་བྱའི་བདག་ཟེར་གཉིས་བཞག་ཡོད་རེད་བ་ཟེར། དེ་དགོངས་པ་བཞེས་ཟེར་དཔེ་རེད་ད་ར། ད་དེ་ནང་བཞིན་ད་ལྟ་བྱ་རྒྱུད་ཀྱི་བསམ་གཏན་སྒོམ་ཚུལ་བཤད་ཡོང་དུས་རེད་བ། ཨ་ནི་ད་ལྟ་འདྲ་ལབ་ད་བྱ་རྒྱུད་བསམ་གཏན་སྒོམ་ཚུལ་བཤད་ཡོང་དུས་བདག་དེ་ལ་མི་འདྲ་བ་གསུམ་བཞག་པ་ཡིན་པའི་ཕྱིར། ཨོ། མི་འདྲ་བ་གསུམ་རེད་བ། མདུན་བསྐྱེད་ཀྱི་བདག་གཅིག་བྱས་ར། བདག་བསྐྱེད་ཀྱི་བདག་གཅིག་བྱས། ཨ་ནི། ལྷ་མོའི་དཔལ་གྱི་ཟླ་གཅིག་ཡང་ཟླ་མི་འདྲ་བ་གསུམ་བཞག་ཆོག་དང་བཞག་ན་འགྲིག་དང་མ་འགྲིག་མ་ཤེས། ཟླ་གཅིག་གི་ཟླ་དེ་ད་ཡོད་ཡིན་པ། མ་རེད་མ་རེད། དེ་འདྲ་གི་ར་ཕ་གི་དབུ་མ་གི་ལྟ་བ་གཏན་ལ་ཕབ་ཡོང་དུས་ཐ་སྙད་དུ་ཡོད་པའི་བདག་ཟེར་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཅིག་བཞག་དགོས་རེད་པ། དགག་བྱའི་བདག་ཟེར་གཉིས་བཞག་ནས་ཨ་ནི་འདི་ག་ལས་ལྟ་བ་གཏན་ལ་ཕབ་ཡོང་དགོས་ར། འོ་དེ་བཞག་ན་ཤེས་ད་འདི་གི་གཞུང་འདི་ག་ལ་བྱ་རྒྱུད་ཀྱི་ལྷ་སྒོམ་ཚུལ་གྱི་བཤད་པའི་སྐབས་དེ་ལ་མདུན་བསྐྱེད་ཀྱི་བདག་གཅིག་དང་ཟེར་ར་བདག་བསྐྱེད་ཀྱི་བདག་གཅིག་བྱས། ཨ་ནི་ཡང་ཐ་མལ་གྱི་སྤྱི་བཏང་ནས་ཐ་མལ་གྱི་བདག་ཟེར་ཡ་ཅིག་ཡང་གསུམ་བཞག་ན་འགྲིག་དང་མ་འགྲིག་ཐ་མལ་པའི་བདག་ཟེར་ཅི་བཞག་ན་འགྲིག་གི་རེད་བ། ཐ་སྙད་དུ་ཐ་མལ་པའི་བདག་ཟེར་བཞག་ན་འགྲིག་གི་རེད། བདག་བསྐྱེད་ཀྱི་བདག་ཟེར་ར། བདག་བསྐྱེད་ཀྱི་བདག་ཟེར་ཅི་བདག་ཅི་བཞག་ན་འགྲིག་གི་རེད། ཨོ་བྱས་ཙང་ད་དེ་གསུམ་བཞག་ན་འགྲིག་པས་མ་ཚད་གཞུང་ཁོ་རང་གང་ལ་ད་ག་རང་ཡིན་པས་ཕྱིར། བདག་བསྐྱེད་ཀྱི་བདག་ར། མདུན་བསྐྱེད་ཀྱི་བདག་གཅིག་བྱས་ད་ནི་ག་ཟེར་ན་བྱ་རྒྱུད་དེའི་ལུགས་ལ་འདི་གཞུང་དེ་མ་འགྲེལ་ཡོང་དུས་ཙམ་པ་སངས་རྒྱས་ཆོས་གཞུང་ངོ་མ་འགྲེལ་ཡོང་དུས་བདག་བསྐྱེད་དང་མདུན་བསྐྱེད་ཞལ་གྱིས་བཞེས་པའི་གི་ཡ་ལུགས་ཡིན་པས་ཕྱིར། བྱ་རྒྱུད་ཀྱི་ལུགས་ལ་ར། ད་ཡིན་དུས་ཙམ་པ་དེ་འདྲའི་གི་བདག་དེ་ལ། འོ་ཡ་མདུན་བསྐྱེད་ཀྱི་བདག་གཅིག་དང་ག་ས་བདག་བསྐྱེད་ཀྱི་བདག་གཅིག་ཐ་མལ་གྱི་བདག་གཅིག་ཡ་བདག་གསུམ་བཞག་པ་ཡིན་པས་ཕྱིར། གསུམ་བཞག་ཡ་འདུག་ད་གསུམ་བཞག་ཡོང་དུས་ཙམ་པ་ལ་ད་ང་ད་གནས་ལ་སོང་ཨ་ག་ས་སྒྲ་དང་སེམས་དང་གཞི་ལ་གཞོལ་ཟེར་གཞི་དང་གཞི་གཅིག་བྱས་རོ། ད་ད་ལྟ་གསང་སྔགས་མི་འགྱུར་གཞི་ལ་གནས་ཟེར་གཞི་གཅིག་བྱས་རོ། ཨ་ནི་ངལ་ན་བདག་ལ་ངལ་གསོས་ཤིག་ཟེར་དེ་འདྲའི་གི་སྒོམ་རྒྱབ་ཡོང་དུས་སྐབས་ལ་ར། ངལ་ན་བདག་ལ་ངལ་གསོས་ཤིག་ཟེར་གི་བདག་ཅིག་བཞག་ཡོང་གི་འདུག་ཨ། འོ་དེ་འདྲའི་གི་བདག་དེ་ད་ག་འདྲས་སེ་བཞག་ཟེར། ཡང་བདག་ཅིག་ཆུ་བཞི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 ་བྱས་ཙང་བདག་ཅིག་དེ་ཡོང་གི་འདུག་གཞི་དེ་ལ་ར། ངལ་ན་བདག་ལ་ངལ་གསོས་ཤིག་ཟེར་གི་བདག་ཅིག་འདུག་ངས་ཐམ་དེ་ལ་འོ་ད་ར་གཞི་གཅིག་སྒྲ་དང་སེམས་ཀྱི་གསང་སྔགས་དགོས་པའི་གཞིའོ་ཟེར་གཞི་དེ་བྱས། ར་གཞི་གཅིག་སྒྲ་དང་སེམས་དང་གཞི་ལ་གཞོལ་ཟེར་གཞི་དེ་གཅིག་བྱས་རོ། གཅིག་དེ་ག་ཟེར་ན་གསང་སྔགས་མི་འགྱུར་གཞི་ལ་གནས་ཟེར་གཞི་གཅིག་འདུག་དེ་གཅིག་བྱས། ཨ་ནི་བདག་དེ་ལ་ཡང་ག་ཟེར་ན་ངལ་ན་བདག་ལ་ངལ་གསོས་ཤིག་ཟེར་བདག་གཅིག་འདུག་འོ་དེ་གས་ཀྱི་བདག་དེ་གས་ད་སོ་སོ་ནས་དོན་རེ་རེ་བཞག་རྒྱུ་མེད་པའི་ཕྱིར། ཚད་གཞི་བཞག་ཐུབ་ན་མ་སོང་ན་དོན་སོ་སོ་ནས་འོང་། བདག་དང་གཞན་དང་གཞི་ལ་གཞོལ། བདག་དང་གཞན་དང་གཞི་ལ་གཞོལ་ཞིང་། ད་དེ་ག་ཚོད་གཞི་གི་ཚད་གཞི་བཞག་ར། རང་དང་གཞན་དང་གཞི་ལ་གཞོལ་བ་ལ་དེ་བདག་བསྐྱེད་མདུན་བསྐྱེད། ད་ཡ་ཨ་ཙི་ད་ལྟ་དེ་ར། སྒྲ་དང་སེམས་དང་གཞི་ལ་གཞོལ་ཟེར་དུས་ཙམ་པ་ང་ཚོ་བདག་བསྐྱེད། སེམས་ཀྱི་གཞི་ཨ་ནི་བདག་གི་གཞི་སེམས་ཀྱི་གཞི་འདི་ད་བདག་དང་གཞན་དང་སེམས་ལ་གཞོལ་ལ་ནི་བདག་གི་གཞི་སེམས་ཀྱི་ར། བདག་གི་གཞི་བདག་བསྐྱེད་ཀྱི་གཞི་མདུན་བསྐྱེད་ཀྱི་གཞི་སེམས་ཀྱི་གཞི། སྒྲ་ཡི་གཞི་ཟེར་བ་དེ་ཀྱང་དེ་ག་ཚོད་ཅིག་རེད། དཔེ་ཆ་བལྟས་ནས་མི་གཙང་བའི་ལུས་ལ་མཚུངས་པ་མ་རེད་ད། བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་སོང་ན་དེ་ལྟ་བུའི་ཡང་མི་གཙང་བའི་ལུས་ལ་རྒྱལ་བའི་སྐུ་ལ་བརྗོད་རྒྱུ་ཡོད་པས་ཞེས་གསུངས། རྒྱལ་བའི་སྐུ་དེ་མ་རེད། མི་གཙང་བའི་ལུས་དེ་གི་རྒྱུན་ཅིག་ཡོད་ར། རྒྱུན་དེ་ཡང་ནི་རྒྱལ་བའི་སྐུ་ལ་འགྱུར་བ་ཡོད་ཞེས་པ་རེད་མ་གཏོགས་མི་གཙང་བའི་ལུས་ཁོ་རང་ཡིན་ཕྱིན་པའི་ངོས་ནས་རྒྱལ་བའི་སྐུ་ལ་འགྱུར་ཞེས་པ་ཡིན་པ་རྟགས་མ་རེད་མ་ཡིན། རྒྱུན་དེ་བརྗོད་ཡ་མ་རེད། འོ་མི་གཙང་བའི་ལུས་ཀྱི་ད་ཡིན་ན་ཨ་ཟེར་ར། ཨ་ནི་སྔ་མའི་གི་མི་གཙང་བའི་ལུས་དེ་ལ་བརྟེན་པའི་གང་ཟག་དེ་གི་རྒྱུན་ཅིག་ཡོད་ར། མི་གཙང་བའི་ལུས་དེ་ལ་བརྟེན་པའི་གང་ཟག་གི་རྒྱུན་དེ་ཨ་ནི་དེ་རེ་བའི་རྣམ་པར་ཤེས་པའི་སྟེང་དུ་སྒྲིབ་པ་མ་ལུས་པ་ཟད་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་དེ་ལ་བརྟེན་ནས་ཟད་ནས་ཨ་ནི་རྒྱལ་བའི་སྐུ་ལ་འགྲུབ་པ་ཡོད་ཞེས་པ་རེད་མ་གཏོགས་མི་གཙང་བའི་ལུས་ཁོ་རང་ཡིན་ཕྱིན་པའི་ངང་ནས་རྒྱལ་བའི་སྐུ་ལ་ མི་གཙང་བའི་ལུས་དེ་བྱས་ཙང་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་སོང་ན་དེའི་སྟབས་ཀྱིས་ཡ་ཟེར་ནས། བྱས་ཙང་ལབ་པ་རེད། མི་གཙང་བའི་ལུས་དེ་ཡ་རྒྱལ་བའི་སྐུ་ལ་འགྱུར་ཟེར་བ་ཡིན་པས་ཞེས། མི་གཙང་བའི་ལུས་དེ་ལ་བརྟེན་པའི་རང་ དཔེ་ལ་མ་དཔེ་དོན་མ་མཚུངས་པ་དག་དཔེ་དོན་མ་མཚུངས་པ་དག་རེད། དཔེ་དོན་མཚུངས་རེད། དཔེ་དེ་ཤོག་དཔེ་དེ་ག་རེ། གསེར་གྱི་རྩི་གཅིག་གིས་ར། གསེར་གྱི་རྩི་གཅིག་གིས་ར། ཤ་སྟོང་ཨ་ནི་གསེར་གྱི་ཁ་དོག་ལ་འགྱུར་བ་བྱེད་པའི་ནུས་པ་ཡོད་པ་དེ་བཞིན་དུ་མི་གཙང་བའི་ལུས་དེའི་སྟེང་དུ་བླང་ཐུབ་པའི་བྱང་ཆུབ་ཀྱི་སེམས་དེ་གི་ནུས་པ་ལ་བརྟེན་ནས་ཀྱང་ཨ་ནི་རྒྱལ་བའི་ཡོན་ཏན་དཔག་ཏུ་མེད་པ་དེ་རང་རྒྱུད་ལ་འགྲུབ་ཐུབ་ཀྱི་རེད་ལབ་པ་རེད། བྱས་ཙང་ད་མི་གཙང་བའི་ལུས་དེ་ཟེར་ར་བྱང་ཆུབ་སེམས་ཀྱི་ནུས་པ་དེ་ལ་བརྟེན་ནས་ཟེར་ཡ། མི་གཙང་བའི་ལུས་དེ་རྒྱལ་བའི་སྐུ་ལ་འགྱུར་ཟེར་བ་ཡིན་པའི་ཕྱིར། མི་གཙང་བའི་ལུས་ཁོ་རང་ཡིན་བཞིན་པའི་སྔར་མི་གཙང་བའི་ལུས་ཡིན་པ་དེ་ར། ཕྱིས་ཉམས་ལེན་དེ་ཉིད་ཀྱི་སྟོབས་ལ་བརྟེན་ནས་དེའི་རྒྱུན་གཅིག་ཨ་ནི་རྒྱལ་བའི་སྐུའི་ངོ་བོ་ལ་འགྲོ་བ་ཡོད་ཞེས་པ་རེད་མ་གཏོགས་མི་གཙང་ལུས་ཁོ་རང་ཡིན་བཞིན་པའི་ངོས་ནས་རྒྱལ་བའི་སྐུ་ལ་འགྲུབ་ཡོད་ མི་གཙང་བའི་ལུས་ཡིན་བཞིན་པའི་ཁོ་རང་བརྗོད་ཟེར་གྱི་ཡོད་མ་རེད་ད་ངས། མི་གཙང་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་སོང་ན་ལབ་ཀྱི་རེད། སྐྱེས་པ་དེའི་གིས་དེའི་སྟབས་ཀྱིས་ཡ་མི་གཙང་བའི་ལུས་དེ་རྒྱལ་བའི་སྐུ་ལ་འགྱུར་ཟེར་བ་ཡིན་པའི་ཕྱིར། འོ་དེ་གི་རྒྱུན་འགྱུར་བ་ཡོད་འདོད། ད་རྒྱུན་འགྱུར་བ་ཡོད་ཞེས་པའི་དོན་ཡིན་ཡ། ཨ་ནི་ལྕགས་སྲང་སྟོང་དུ་བརྗོད་དེ་དཔེ་ག་རེ་བྱ། དེ་ནི་དཔེ་དོན་མ་མཚུངས་པ་དང་། དཔེ་དོན་མཚུངས་ཀྱི་འདུག་དཔེ་དོན་མཚུངས་སུ་བྱ་ད་ནི། དཔེ་དོན་མཚུངས་དང་ག་རེ། ལྕགས་སྲང་སྟོང་དེ། ལྕགས་སྲང་སྟོང་དེ་ར་ཁོའི་ཁ་དོག་ཙམ་གསེར་ལ་འགྱུར་རེད་མ་གཏོགས་ཅི་ལ་ཁོ་རང་རྦད་ཁོ་རང་གསེར་ལ་འགྱུར་ཐུབ་ཡོད་མ་རེད། ཨོ་ད་འགྲིག་འགྲིག་ད་ག་ནང་བཞིན་ར་མི་གཙང་བའི་ལུས་དེའི་སྟེང་དུ་ཨ་ནི་བྱང་ཆུབ་སེམས་དེ་གི་ཉམས་ལེན་ལ་བརྟེན་ནས་དེའི་རྒྱུན་གཅིག་ལ་ཨ་ནི་ག་རེ་ཟ། རྒྱལ་བའི་ཡོན་ཏན་དཔག་ཏུ་མེད་པ་དེ་འགྲུབ་པ་ཡོད་རེད་མ་གཏོགས་མི་གཙང་ལུས་ཁོ་རང་རྒྱལ་བ་ཡིན་ཞེས་པའི་ངང་ནས་རྒྱལ་བའི་སྐུ་ལ་འགྲུབ་པ་ཡོད་པ་རྟགས་མ། ཡིན་བཞིན་པའི་སྐུ་སུ་བརྗོད་མེད་ཡ་ག་ཟེར། ད་རྣམ་སྨིན་གྱི་ལུས་རགས་པ་དེ་ཟེར་ཡ། ལྷའི་རྣལ་འབྱོར་གྱི་སྟོབས་ཀྱིས་ཡ་ཟེར་རྒྱལ་བའི་ལུས་སུ་སྐྱེ་རྒྱུ་མེད་དེ། རྒྱལ་བའི་སྐུ་ཡི་ལུས་སུ་སྐྱེ་རྒྱུ་མེད་དེ། རྣམ་སྨིན་གྱི་ལུས་ཡིན་ན་ཤ་རུས་འདུས་བྱས་ཀྱི་ལས་ཉོན་གྱིས་གྲུབ་པའི་ཤ་རུས་འདུས་བྱས་ཀྱི་ཨ་ནི་གཟུགས་ཡིན་དགོས་པ་གང་ཞིག་རྒྱལ་བའི་སྐུ་ཡིན་སོང་ན། ཨ་ནི་རླུང་སེམས་ཕྲ་མོ་ཙམ་ལས་གྲུབ་པའི་ཨ་ནི་ཐོགས་པ་མེད་པའི་ཨ་ནི་དང་ག་རེ་ཟ་ཡོན་ཏན་དཔག་ཏུ་མེད་པའི་དེ་ཡིན་དགོས་པའི་ཕྱིར། སྐུ་གཟུགས་ཡིན་དགོས་པའི་ཕྱིར། སྐུ་གཟུགས་ཡིན་དགོས་པའི་ཕྱིར། ད་མ་ཡིན་པ་དག་ཐབས་རེད་ད། ད་ཟེར་གྱི་མི་གཙང་རྒྱུན་དེ་ཟེར་རྒྱལ་བའི་སྐུ་ལ་བརྗོད་མེད་ཟེར་བ།